ཡ། སྔ་དྲོ་བདེ་ལེགས་ལྷན་རྒྱས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཡོད། སྐར་མ་གཅིག་ཞུ་བ། ཡ། ད་ང་ཚོ་སྐད་ཆ་ཅིག་བཤད་བཞག་མ་རེད། དེ་རིང་ཡང་དུས་ཚོད་ཏོག་ཙམ་ཅིག་འདི་བར་ལ་དུས་ཚོད་ཅིག་རག་དུས་ཙམ་པ་ལ་དུས་ཚོད་དེ་ཚོ་ཚང་མ་ག་བ་ལ་བཏང་དགོས་ཡོད། ག་འདྲས་བཏང་དགོས་ཡོད། ད་འདི་ཅིག་དེ་རིང་ཁ་སང་ག་ལབ་དགོས་རེད། དོ་སྣང་ཆེན་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་རོ། དུས་ཚོད་འདི་ག་བ་ལ་བགོ་བཤའ་རྒྱག་དགོས་ཡོད་མེད། ཨ་ནི་ད་དེ་རིང་དམིགས་བསལ་གྱི་ག་ལབ་དགོས་རེད་ད། ཁ་སང་གཏམ་ཚེ་ལགས་དང་མཉམ་དུ་ལ་ཨ་ནི་ཕར་ཚུར་དྲི་བ་དྲིས་ལན་འདྲ་བོ་ཅིག་བྱས། ཨ་ནི་དེ་དང་གནས་སྟངས་དེ་ག་འདྲས་ཡིན་དང་མ་ཡིན་བྱས། ཨ་ནི་དེ་ནང་བཞིན་གྱི་ད་འཛམ་བུ་གླིང་ཡུལ་གྲུ་ཁག་ནས་ཨ་ནི་ང་ལ་ཟུར་ལ་འབྲེལ་བ་བྱས་ནས། དཔལ་འབྱོར་གྱི་ཆ་ནས་ཨ་ནི་རོགས་པ་བྱེད་ཀྱི་ཡིན་ལབ་མཁན་འདུག་དེ་ནང་བཞིན་ཁ་ཕན་ཚིག་རོགས་བྱས་ནས་རོགས་པ་བྱེད་བསྡད་མཁན་དང་། ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་ད་དོན་དག་རྡོག་རྡོག་རོགས་པ་བྱེད་མཁན་དཔེ་མང་པོ་འདུག་རོ། དེ་ཡིན་དུས་ཙམ་པ་ལ་དེ་ཅིག་ཕྱོགས་གཞན་པ་བྱས་ནས་ལྟ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་གནས་ཚུལ་མཁྱེན་མཁན་ཚོ་གི་བོད་པའི་གི་གནས་སྟངས་ཅིག་ག་ལབ་དགོས་རེད་ད། མཁྱེན་མཁན་ཚོ་གི་ཨ་ནི་འདི་དཀའ་ངལ་འདི་དཀའ་ངལ་མ་འདྲ་བ་ཅིག་དེ་རིང་དཀའ་ངལ་གསར་པ་ཅིག་རེད་བ། ལམ་ལུགས་སྲོལ་སྡུག་ཅག་ཅིག་ང་ཚོ་ནད་ཡམས་སྡུག་ཅག་ཅིག་ད་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁྱབ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་དངོས་གནས་ཁོ་རང་དེ་རིང་གི་བྱ་སྤྱོད་འདི་ང་ཚོ་བོད་པ་ད་མང་ཆེ་བ་གི་སེམས་པ་ནང་ལོགས་ལ་མ་ཤོང་ཡ་ཅིག་དང་། དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་རྨ་ཁ་ཆེན་པོ་ཅིག་བཟོས་ནས་རྦད་ཁོ་རང་མི་ཚེ་ལ་གཏམ་ཚེ་རིང་ལྷག་བསྡད་ཡས་ཀྱི་ད་སུས་བྱེད་པ་ར་ཅིག་ཡིན་ན། མི་ཚེ་ལ་གཏམ་ཚེ་རིང་ལྷག་བསྡད་ཡ་ང་ཚོའི་གི་ལོ་རྒྱུས་སྒང་ལ་ཅིག་དྲན་པ་མ་བརྗེད་ཡ་ཅིག་ཆགས་བསྡད་ཡོད་རེད། ཐ་ན་གཏམ་ཚེ་ལ་ད་ལྟ་གནས་སྟངས་དེ་འདྲ་བཟོས་བསྡད་མཁན་དེ་ཚོ་རེད་བ། སུས་བཟོས་ཡིན་པ་ར་ཅིག་ཡིན་ན། དཀའ་ངལ་དེ་འདྲ་བཟོས་བསྡད་མཁན་དེ་ཚོ། བསམ་བློ་རྒྱ་ཆུང་ཆུང་། ཕུགས་རྒྱང་གི་བསམ་བློ་མེད་སྐྱོ། སྤྱི་པ་དང་སྒེར་པ་ག་རེ་ཡིན་མིན་ཧ་མ་གོ་མཁན། ཀླད་པ་སྟོང་པ། རེད་བ། བསམ་ཤེས་མེད་མཁན། ཨ་ནི་ཆབ་སྲིད་གོ་རྟོགས་མེད་མཁན། དེ་འདྲ་ཡིན་པ་བརྒྱ་ཆ་100་ནས་100། ད་འདི་གལ་སྲིད། རེད་བ། ད་ང་ཚོ་བསམ་བློ་གཞན་པ་ཅིག་བཏང་བ་ར་ཅིག་ཡིན་ན། ད་ད་ལྟ་གཏམ་ཚེ་ལ་ཡོང་བསྡད་ཡ་འདི། ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ནས་ང་ཚོས་དྲི་བ་བཏང་དགོས་རེད་བ། གཏམ་ཚེ་ལ་དེ་ཚོ་ཡོང་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། སྔོན་མ་བྱུང་མྱོང་ཡོད་རེད་པས་ལབ་དུས་ཙམ་པ་ལ་བརྒྱ་ཆ་100་ནས་100་རེད་བ། གཏམ་ཚེ་ལ་བྱེད་རྒྱུ་དེ་དེ་རིང་མ་འདྲ་བ་ཅིག་རེད་བ། སྔོན་མ་ང་ཚོ་བྱུང་མ་མྱོང་ཡོད་ཅིག་རེད་བ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ལ་འདི་འདྲ་བོ་འདྲ་བོ་མང་པོ་ཅིག་བྱུང་ཡོད་པ་དེ་ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ད་སྔོན་མ་ལུང་པ་ཡོད་དུས་རྒྱལ་ཁབ་ཡོད་དུས་ཙམ་པ་ལ་རེད་བ། དཀའ་ངལ་ག་རེ་བྱུང་ཡོད་མེད། མི་དངོས་གནས་ཁོ་རང་ཏོག་ཙམ་ཅིག་ད་འདི་གི་སྐད་ཆ་འདི་གནད་ལ་འཁེལ་གྱི་འདུག་མི་འདི་ཅིག་ད་ཤེས་འཇོན་ཚང་མ་འཇོན་གྱི་འདུག་བསམ་དུས་ཙམ་པ་ལ་རེད་བ། མི་འདི་ལ་དུག་སྤྲད་ནས་བསད་དགོས་འདུག་ཨ་དྲག་རེད་བ། མི་འདི་ལ་ཅིག་ང་ཚོས་ཀྱི་ག་ལབ་དགོས་རེད་ད། དུག་སྤྲད་ནས་བསད་དགོས་ཨ་དྲག་ཁ་ནང་ལ་དར་ཁ་བརྒྱངས་ནས་བསད་དགོས་ཨ་དྲག་ག་རེ་ཕྱོགས་ནས་མི་འདི་རྩ་མེད་ག་འདྲ་བཟོ་དགོས་འདུག་ཨ་དྲག་བྱས་ནས་ལྟ་དེ་ངེད་ཀྱི་ང་ཚོ་བོད་པ་ནང་ལ་སྔོན་མ་མང་པོ་བྱུང་མྱོང་ཡོད་རེད་བ་ཡ། བོད་པ་ནང་ལ་བྱུང་མྱོང་ཡོད་རེད། བཙོན་ལ་བཅུག་ས་ལ་བཙོན་ལ་བཅུག་རེད་བ། དཔེར་ན་འདྲ་བོ་ཅིག་ཡིན་ན། ཨ་མདོ་དགེ་འདུན་སྦྱིན་པ། རེད་བ། བཙོན་ནང་ལ་བཅུག་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོའི་ཁ་ནང་ལ་དར་ཁ་བརྒྱངས་ནས་མང་པོ་བསད་ཡོད་རེད་བ། དེ་ནང་བཞིན་གྱི་དུག་སྤྲད་ནས་མང་པོ་བསད་ཡོད་རེད། ག་ཅི་ནས་བསད་རེད། དེ་ཚོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན། དེ་ཚོ་ཚང་མ་ཅིག་གཞུང་གི་ནོར་འཁྲུལ་བྱེད་ས་ལ་ནོར་འཁྲུལ་འདུག་རེད་བ། ད་འདི་མཁས་པ་ཅིག་ཆགས་འགྲོ་ས་རེད། འདི་ང་ཚོའི་མགོ་ལ་ཤོར་འགྲོ་ས་རེད། འདི་ཡི་མི་འདི་གི་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་ང་ཚོ་ལ་དཀའ་ངལ་ཅིག་བཟོ་གི་འདུག་བསམ་དུས་ཙམ་པ་ལ་ད་འདི་ནེམ་དགོས་རེད། ད་དེ་རིང་ཁ་སང་དུས་ཚོད་ཀྱི་འགྱུར་བ་ཡིན་དུས་ཙམ་པ་ལ། དེ་རིང་ཁ་སང་དུས་ཚོད་ཀྱི་འགྱུར་བ་ཡིན་དུས་ཙམ་པ་ལ་ད་ག་རེ་བྱེད་དགོས་རེད། མི་འདི་ལ་སྒེར་ལ་ག་རེ་གྱོང་བཏང་ཡ་འདུག་མི་འདི་ལ་ག་རེ་གནོད་སྐྱེལ་ཡ་འདུག་རོ། གནོད་སྐྱེལ་ནས། ད་ང་ཚོ་བསམ་བློ་གཞན་པ་ཅིག་བཏང་བ་འདྲ་ཅིག་ཡིན་ན། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ང་ཚོ་དུས་ཚོད་སྡུག་ཅག་དང་པོ་ཤར་ཚར། རང་བཙན་ཤོར་ནས། ལུང་པ་མི་ལ་ཤོར་ནས། མི་ཡི་ཡུལ་ལ་བྲོས་དགོས་བྱུང་ཟེར། མི་ཡི་ཡུལ་ལ་བྲོས་ཀྱི་གནས་བབ་དེ་ག་རེ་གི་གནས་བབ་སྒང་ལ་ཡོད་བྲོས་དགོས་རེད་ཅེས་ཞུ་བ་འདྲ་ཅིག་ཡིན་ན། རེད་བ། མི་གི་ཡུལ་ལ་སླེབས། སྐྱབས་བཅོལ་གྱི་ངོ་བོ་སྒང་ལ་ང་ཚོ་མི་ཡི་ཡུལ་ལ་སླེབས། རེད་བ། སྐྱབས་བཅོལ་ཞུ་ག་རེ་ཕུ་ཇི་ལབ་ཀྱི་རེད་བ། འོ་འདི་ཕྱིན་ནས་སླེབས། ད་ལུང་པ་དེ་ཚོ་གི་རེ་ཕུ་ཇི་གནང་དགོས་རེད་བ། ད་ད་རིང་གི་གནས་སྟངས་དེ་དེ་འདྲའི་གི་ག་ལབ་དགོས་རེད། ཐབས་སྐྱོ་བོ་ཅིག་ཆགས་ཡོད་པ་དེ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དང་པོ་བྱུང་རེད་ད། གཏམ་ཟེ། མི་མང་པོ་ཅིག་གིས་དེ་འདྲའི་འདྲ་བོ་བྱུང་ཡོད་རེད་ལབ་ཀྱི་འདུག་མ་རེད་ད། ཆབ་སྲིད་སྒང་ལ་སྐད་ཆ་བཤད་ནས། དམངས་གཙོ་བེད་སྤྱོད་བྱས་ནས་རེད་བ། དམངས་གཙོ་བེད་སྤྱོད་བྱས་ནས། ད་རིང་དང་པོ་ག་རེ་བྱུང་རེད་ལབ་ན། གཏམ་ཟེ་ཁ་ཅིག་དེ་དམིགས་བསལ་ཡོད་རེད། ད་རིང་གཏམ་ཟེ་ཁ་ཅིག་དེ་རེད་བ། མ་འདྲ་བ་ག་རེ་ཡོད་རེད། གཏམ་ཟེ་ཁ་ཅིག་དེ་ང་ཚོ། གཏམ་ཟེ་ང་ཚོ་ཅིག་བསམ་བློ་བཏང་ཕྱོགས་གཅིག་པ་རེད་ཤག་གཏམ་ཟེ་ང་ཚོ་ཅིག་ཕྱོགས་གཏོགས་གཅིག་པ་རེད་ཤག་ལབ་ནས་དེ་འདྲའི་རྩ་བ་ཉིད་ནས་མེད་ད། ཕྱོགས་གཏོགས་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་མེད། རེད་བ། གཏམ་ཟེ་ང་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་གཅིག་པ་རེད་ཤག་ང་ཚོ་ཚང་མ་ལམ་ཁ་གཅིག་སྒང་ལ་འགྲོ་གི་ཡོད་ས་རེད་བསམ་ནས་དེ་འདྲའི་གི་ཕྱོགས་གཏོགས་བྱས་ནས་བཤད་དགོས་རེད་བསམ་མཁན་དེ་ཚོ་ཁྱོད་རང་ཚོ་ནོར་བ་རེད་ད། རེད་བ། གཞན་པ་ག་རེ་བསམ་ན་བསམ། རེད་བ། ཁྱོད་རང་ཚོ་ནོར་རེད། ང་གཏམ་ཟེ་ལ་ཕྱོགས་གཏོགས་བྱེད་ཡ་དེ། གཏམ་ཟེ་གི་བེད་ཁོ་རང་ཨོ་ཁེ། གཏམ་ཟེ་གི་ད་ལྟ་ལངས་ཕྱོགས་དང་གཏམ་ཟེ་གི་དེ་ཚོ་ལ་ང་དེ་ཚོ་ལ་འབྲེལ་བ་ཁོ་རང་མི་འདུག་ད་རིང་འདི་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྐྱབས་བཅོལ་གཅིག་གི་ད་ཚད་མཐོ་ཤོས་འགྲོ་ས་དེ་སྐྱབས་བཅོལ་གཅིག་རེད། རེད་བ། སྐྱབས་བཅོལ་གྱི་ངོ་བོ་སྒང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་ཡོད་རེད། འཛམ་བུ་གླིང་ས་ཆ་ག་བ་ལ་འགྲོ་བ་འདྲ་ཅིག་ཡིན་ན། ང་ཚོ་ཡང་མིན་ན་ཆབ་སྲིད་ཀྱི་མི་ཅིག་ཡིན་དགོས་རེད། ཡང་མིན་ན་སྐྱབས་བཅོལ་གྱི་མི་ཅིག་ཡིན་དགོས་རེད། ང་ཚོ་བོད་པ་ལ་འཇོན་དྲགས་ཤེས་དྲགས་ཡག་པོ་ཡག་དྲགས་ནས་རེད་བ། བོད་པ་ལ་སི་ཊི་ཛན་སྤྲད་ཡོང་མཁན་ཡོད་མ་རེད་ད། ལུང་པ་ག་བ་ལ་འགྲོ་བ་འདྲ་ཅིག་ཡིན་ན་རེད་བ། འཇོན་དྲགས་ནས་ང་ཚོ་ལ་སི་ཊི་ཛན་སྤྲད་པ་ཡོད་མ་རེད། ད་ང་ཚོ་ལ་རག་དེ་སྐྱབས་བཅོལ་རེད། རེད་བ། ལུང་པ་ལ་དཀའ་ངལ་ཡོད་པ། ལུང་པ་དགྲ་བོ་ལ་ཤོར་ཚར་བ། ང་ཚོ་ལ་བསྡད་ས་མེད་པ། ཟ་མི་འདོད། དངོས་གནས་ཁོ་རང་ང་ཚོ་ཟ་ཡ་བཏུང་ཡ་ཚང་མ་ལ་དཀའ་ངལ་ཡོད་ལབ་ནས་སྔོན་མ་རེད་བ་སྐྱབས་བཅོལ་སྤྲད་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་རིང་དང་པོ་བྱུང་རེད་ད། སྐྱབས་བཅོལ་ཁོ་རང་ཡར་འཕྲོག་འགྲོ་ཡ། རེད་བ། ད་ང་ཚོ་ལ་ག་རེ་ལྷག་སོང་། ད་ང་ཚོ་བོད་པ་ཚང་མ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཐུབ་ཀྱི་མེད་པའི་གི་དཀའ་ངལ་འདི་ད་ག་རང་རེད། ད་ང་ཚོ་ལ་སྐྱབས་བཅོལ་ཅིག་རག་ཡ་ཡོད་རེད། འཛམ་བུ་གླིང་ག་བ་ལ་འགྲོ་བ་འདྲ་ཅིག་ཡིན་ན་བོད་པ་ཅིག་ལ་སྐྱབས་བཅོལ་རག་ཡ་ཡོད་རེད། སྐྱབས་བཅོལ་ངོ་བོ་སྒང་ནས། ད་སྐྱབས་བཅོལ་དེ་ཡར་འཕྲོག་འགྲོ་ན་ད་ང་ཚོ་བོད་པ་ལ་ག་རེ་ལྷག་སོང་། ཕུགས་རྒྱང་རིང་པོ་ང་ཚོ་སྤུ་གུ་ལ་ག་རེ་བཞག་ཡ་ཡིན་པས། འོ་འདི་བྱས་ནས་སེམས་འཚབ་བྱས་ནས་རོ། ཁ་སང་དང་པོ་ནས་སྐད་དང་ཤོས་འདྲ་བོ་ཅིག་རྒྱག་ཡིན། ག་དུས་ཡིན་ན་སྡུག་ག་ཡོང་ས་ལ་སྐད་དང་པོ་རྒྱག་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ང་མི་གིས་སྒུག་ནས་ཁོས་སྐད་ག་རེ་རྒྱག་གི་འདུག་ཁོས་སྐད་ག་རེ་རྒྱག་གི་འདུག་ཨ་ནི་འདི་དཀྱིལ་མ་དེ་ལ་འགྲོ་དགོས་ལབ་ཡ་དེ་འདྲ་རྩ་བ་ཉིད་ནས་མེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་རིང་། དེ་ཤོད་ད་ཨ་ཕ། ད་རིང་ང་ཚོ་བོད་པ་ཚང་མ་ལ་ག་བྱས་སོང་ཨ་ཕ། Good morning. སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ཨ་ཕ། གཉིད་ཡག་པོ་ཤོར་སོང་ཨ་ཕ། Good morning ལབ་ད། Good morning. དེ་ཨ་ཕ། ད་ང་འོ་མ་འཇུ་མི་དགོས། Good morning ལབ་ད། Good morning. སྔ་དྲོ་བདེ་ལེགས་ལབ་ད། སྔ་དྲོ་བདེ་ལེགས་ལབ་ད། སྔ་དྲོ་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུས་ད། བཀྲ་ཤིས་བདེ་ལེགས། མ་ད་ད་མ་ད་ད་བཀྲ་ཤིས་བདེ་ལེགས་ཅེས་ཞུས་ད། བཀྲ་ཤིས་བདེ་ལེགས། ཨ་ཕ་ཨོ་ཅི་ཅི་ད། ང་བོད་པ་ཡིན་ལབ་ད། ལབ་ད། ང་བོད་པ་ཡག་ཡག་ཡ། ང་བོད་པ་ཡིན་ལབ་ད་དང་པོ། ང་བོད་པ་ཡིན་ལབ་ད། འདི། ད་ཁྱེད་རང་གློ་རྒྱག་གི་འདུག་བྱི་རིལ་མང་པོ་ཟ་ན་གློ་རྒྱག་གི་རེད་བ། དེ། དེ་ལྟ། ཨ་ཕ་དེ་ཅི་ལྟ། ཁྱེད་རང་ཚོ་ནང་འཁྲུག་མ་རྒྱག་ཨ་ལབ། ལབ་ད། ང་ཚོ་ལ་བསམ་བློ་བཏང་རོགས་གྱིས་ལབ། ཞ་ལ་མ་ཇ། ང་ཚོ་ལ། ན་ཆུ་ཡ། བསམ་བློ་བཏང་རོགས་གྱིས། ཞ་མ་ད་ཙི། ཨ་ཆ། ང་བོད་པ་ཡག་པོ་ཅིག་བཟོས་རོགས་གྱིས་ལབ། བོད་པ། ང་། ང་། བོད་པ། བོད་པ། ཡག་པོ། ཡག་པོ། ཅིག་ཅིག་བཟོས་རོགས། བཟོས་རོགས། གནང་། གནང་། ཨོ་ཆོ། ང་བོད་པ་ཡག་པོ་ཅིག་བཟོས་རོགས་གནང་ལབ། གོ་ཚོད་ཟེར། ཚང་མ་ལོ་ཐུགས་རྗེ་ཆེ་ལབ། ང་ཚོའི་གི་ལབ། ང་ཚོའི་གི། མ་འོངས་པ། མ་འོངས་པ། ཁྱོད་རང་ཚོ། ཁྱེད་རང་ཚོ། ལག་པ་ལ་ཡོད་རེད་ལབ། ཡོད་པ་ཡོད། ཨོ་ཆོ། ཨོ་ཆོ། ཨོཾ་མ་ཎི་པདྨེ་ཧཱུྃ་ལན་འབད་ཤོག་རེད། མ་ཎི་པདྨེ་ཧཱུྃ། ཨོ་ཀེ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏཱ་རེ་ཏཱ་རེ། སྭཱ་ཧཱ། སྭཱ་ཧཱ་ལབ་ད། ཨོཾ་ཨ་ར་པ་ཙ། ཞོགས་ཀས་བདུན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 ། ཨོཾ་ཨ་ར། ལབ་ད། ཨ་ཕ་ལབ་ད། ཨོཾ། ཨོཾ། ཨ་ར། ཨ་ར། པ་ཙ། པ་ཙ། ན། ན། ག་རེ། ཏི་ཏི་ཏི་ཏི། ཨོ་ཡ། ད་རྒྱུག་ནང་ལོགས་རྒྱུག་ནོ། ག་ཅིན། ད་ཕར་རྒྱུག་ད། ད་ཕར་རྒྱུག་ད། ཨ་ཕ་སྐད་ཤེས་དོ། ནོ། ཕར་རྒྱུག་ད། ཡེ་ཤེས། ནོ། ད་ཡེ་ཤེས་འདི་མ་བྱེད་ད། ཨ་ཕ་འོ་མ་ཅིག་བཟོ། ད་ང་གཉིས་མཚམས་བཞག་གོ། ཨོ་ཀེ། ཨ་ཕ་རྩེད་མོ་རྩེ་ཡ་ཅིག་ཁྱེར་ཤོག་ད། རེད། ད་དོན་དག་རྡོག་རྡོག་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཨ་ནི་ཆབ་སྲིད་རེད་བ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ང་ཚོ་ལ་སྐྱབས་བཅོལ་ཅིག་མ་གཏོགས་ཐོབ་ཐང་ཡོད་མ་རེད། ད་འདི་ད་རིང་ཆབ་སྲིད་ཀྱི་ཐོག་ནས་འདི་མང་པོ་ད་ཆབ་སྲིད་ཀྱི་ཐོག་ནས་ཨ་ནི་སྐྱབས་བཅོལ་ད་དྲང་པོ་ལབ། འདི་ཡི་འཕྲོག་འགྲོ་གི་རེད་བ། འདི་ཡིན་དུས་ཙམ་པ་ལ་འདི་བྱས་ནས་ང་དམིགས་བསལ་གྱི་བཤད་ངེས་བཤད་ཡ་གི་ཨ་ནི་དུས་ཚོད་ལེན་ཡ་དང་འདིའི་སྐོར་ལ་ང་ཚོ་བསམ་བློ་ཡག་པོ་བཏང་དང་མ་ཞེ་པོ་འགྲོ་ཡ་ཡོད་རེད། ད་ང་ཚོ་མ་འོངས་པ་གི་དངོས་གནས་ཁོ་རང་རྩ་བ་ཁོ་རང་རུལ་འགྲོ་ཡ་དང་ང་ཚོ་མ་འོངས་པ་ལ་བོད་ལབ་ཡ་དེ་ད་ག་མིང་གཅིག་ལྷག་བསྡད་རྒྱུ་ཅིག་དང་དེ་འདྲས་ཆགས་ཡ་གི་ཉེན་ཁ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལ་ཨ་ཕ། དེ་ནས་མ་རྩ་བརྡབ་ཀྱི་རེད་ཨ་ཕ། ད་ང་སྐད་བཤད་ཡ་གི་གོ་སྐབས་ཞེ་དྲག་རག་མ་སོང་། ད་ང་དེ་སྤུ་གུ་ཡར་ལངས་སོང་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སྤུ་གུ་ལ་ཅིག་ཁ་ལག་གྲ་སྒྲིག་ཅིག་བྱེད་ཡ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་རེས་སྐད་ཆ་ཏོག་ཙམ་ལྷོད་ལྷོད་བཤད་དགོས་བསམ་སོང་། སྤུ་གུ་ཉལ་དུས་ཙམ་པ་ལ། ཨ་ནི་དེ་ཡིན་དུས་ཙམ་པ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ད་ཨ་ཕ་བསྡད་དང་། ཨ་ཕ་ཉིད་ཨ་ཕ་ཁྱོད་ལ་འོ་མ་ཅིག་སྤྲོད། ཉ་ད་སྤྲོད། ཨ་ཕ། You fish. ཕིཤ་ཡོད་མ་རེད། ད་ཕིཤ་ཁ་སང་ཤི་སོང་བ། ངས་ཨ་ཕ་གི་ཕིཤ་གསར་པ་ཉོ། ཉ། འོ་མ་ཉ། ཉ། ཤུ་ཤུ། ད་ང་ཞོགས་ཀས་ཏོག་ཙམ་ཅིག་ཁ་ལག་འོ་རེད། སྤུ་གུ་འདི་ལ་ཅིག་འདི་ཅིག་བྱས། ཨ་ནི་ཡང་དུས་ཚོད་རག་པ་ར་ཅིག་ཡིན་ན་ཨ་ནི་ཉིན་གུང་རྒྱབ་དགོང་དག་སྟེར་བ་ལ་ཡང་ཡང་མགྱོགས་ཁྱེད་རང་ཚོ་དང་མཉམ་དུ་ལ་དེའི་སྐོར་ལ་སྐད་ཆ་མུ་མཐུད་ནས་བཤད་འོང་རོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། གང་ཟག་ངག་དབང་རབ་རྒྱས་ལབ་ཡ་ཅིག་གིས། ད་ཁོ་རང་པར་ཡོད་མ་རེད། སྙིང་རྗེ། ཨུ་རྒྱན་སྟོབས་རྒྱལ་གྱིས་ས་གོང་ས་མཆོག་ལ་ས་མཚན་སྨད་ཞུ་དུས་ས། ཨོ། མཚན་སྨད་ཞུ་དུས་ས་རང་དང་པོ་དོན་ནས་དགག་པ་རྒྱག་ཡིན་པས་ལབ་ཤག་ཨ་ལས་ང་ད་མ་བྱེད་ད། ཨ་ཕ་ཀུ་ཅི་ཀུ་ཅི་ཙི་གུ་བཞག་ད། དེ་ཚོ་གོང་ཆེན་པོ་དཔེ་རེད་ཨ་ཕ། དགག་པ་རྒྱག་ཡིན་པས་ཟེར་རོ། དང་པོ་དེ་ལ་ང་ཁོ་ལ་ལན་རྒྱག་དགོས་རེད་བསམ་གི་མི་འདུག་རོ། ཁོ་རང་ཞ་ར་མེད། ཁོ་རང་འོན་པ་མིན་པ་ར་ཅིག་ཡིན་ན་རོ། དྲ་རྒྱ་སྒང་ལ་ད་མཇལ་ཡོད་རེད་ལབ་འགྲོ་བྱེད་ཀྱི་འདུག་དྲ་རྒྱ་སྒང་ལ་མཐོང་ཡ་ཡོད་རེད་རོ། དེ་ཡིན་དུས་ཙམ་པ་ལ་འདི་སྒང་ལ་དཀའ་ངལ་ག་རེ་ཆགས་ཡོད་མེད། འདི་སྒང་ལ་ངས་ག་རེ་བཤད་ཡོད་མེད་དེ་ཚོ་ཚང་མ་མཐོང་ཡ་ཡོད་རེད་རོ། དེ་ཡིན་དུས་ཙམ་པ་ལ་ཁོ་རང་རྩིས་གཞི་འདྲ་བོ་དེ་ཡིན་ན་རོ། ཆོས་སྒོ་རླུང་གིས་ལྷུང་བསྡད་རྒྱུ། རིག་རིག་ཆགས་ནས་རོ། བེད་ཁོ་རང་འདི་མེད་རྒྱུ་ག་ལ་བར། རིག་རིག་ཆགས་ནས་བེད་ཁོ་རང་ཆོལ་ཁ་རང་གི་ན་ཚ་རེད། ཆོལ་ཁ་གི་ན་ཚ་མགོ་ཚོས་ཀྱི་ཡོད་མ་རེད་བ། དཔོན་པོ་ཁ་ཤས་ཅིག་གིས་ཆོལ་ཁ་གི་ན་ཚ་བཟོས་ནས་མར་སྤྲད་ཀྱི་ཡོད་པ་དེ། དུག་དེ་ཁོ་རང་གི་ནང་ལོགས་ལ་སླེབས་ཚར་བ་དེ་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད། ད་གཤིས་ཀ་ལ་མ་དེ་ལ་རེད་བ། མི་དེ་འདྲའི་འདྲ་བོ་ཅིག་འདུག་གཤིས་ཀ་ལ་མ་དེ་ལ་མགོ་ཚོས་རེད་བ། མི་ཚེ་གང་ཚ་སྟོང་ཟད་འགྲོ་སོང་། ངེད་ཀྱི་ཆབ་སྲིད་ལ་ཡི་མགོ་ཚོས་མི་འདུག་ངས་བོད་སྤྱི་པ་ལ་ཡི་ཕན་ཐོགས་མི་འདུག་མི་འདུག་ མི་འདི་ཚོ་གྲས་ཀྱིས་རེད་བ་ག་རེ་བསམ་གི་རེད། སྒང་ལ་བསྡད་བསྡད་མཁན་གྱི་ཆོལ་ཁ་གི་དཔོན་པོ་འདི་ཚོ་སོ་སོ་རྐུབ་བཀྱག་ཚ་བོ་བཟོ་ཡས་ཀྱི་དོན་དག་ལ་ཆོལ་ཁ་བེད་སྤྱོད་བྱེད། ཆོལ་ཁ་གི་ནད་ཡམས་འདི་རེད་བ། མི་མང་དཀྱུས་མའི་གི་ཀླད་པ་ནང་ལོགས་ལ་སོན་དང་མ་སོན་ན་མར་བཏབ། ང་ཚོ་ལ་རེད་བ། དངོས་གནས་ཀྱི་ཆོལ་ཁ་གི་དཀའ་ངལ་མེད་པ་དང་བོད་ནང་ནས་ཡོང་མཁན་ཅིག་ཡིན་ན་ཆོལ་ཁ་ལབ་ནས་གང་གོ་མ་མྱོང་། ཆོལ་ཁ་གསུམ་ལབ་ནས་ཅིག་བཤད་བསྡད་ཡ་དང་དབྱེ་བ་བཅད་བསྡད་ཡ་དེ་ཚོ་ང་ཚོ་གོ་མ་མྱོང་ལབ་དེ་ནས་ད་ལྟ་བར་དུ་མ་ཎི་འདོན་འདོན་བཤད་བསྡད་ཀྱི་ཡོད་རེད། ཁོང་ཚོ་འདྲ་བོ་ཅིག་རེད་བ། དཔོན་པོ་ཁ་ཤས་ཅིག་གིས་རེད་བ། དཀྲུག་དཀྲུག་བཏང་། འདི་ག་ལ་དཔོན་པོ་འདི་ཚོ་གི་གཡོག་པོ་ཨ་ནི་ཅིག་ཡོད། ང་ཚོ་མི་སྐད་ལ་Three Idiot འདི་ཚོ་གིས་རེད་བ། ལོ་10་གི་རིང་ག་ལ་རེད་བ། ཁོང་ཚོས་ཐུབ་བསྟན་ཐོགས་མེད་མི་ལ་རང་བཙན་ཨ་ནི་ལྷག་བསམ་ལབ་ཡ་འདི་ཚོ་གིས་རེད་བ། ལོ་10་རིང་ག་ལ་རེད་བ། ཁོང་ཚོ་དཔོན་པོ་འདི་ཚོ་གིས་ཁོང་ཚོ་ལ་བེད་སྤྱོད་བཏང་ནས་རེད་བ། ཁོང་ཚོ་གིས་བཤད་བཤད་བཤད་ད་ཁོང་ཚོ་གི་ཀླད་པ་ནང་ལོགས་ལ་དུག་དང་མ་སོང་ན་འདི་བཏབ་ཚར། འདི་ཡིན་དུས་ཙམ་པ་ལ། མགོ་ཆུ་ནས་མ་ཚོས་རེད་བ། ཨ་ནི་ཨུ་རྒྱན་སྟོབས་རྒྱལ་ལ་ཅིག་ལབ་ནས་ཟུར་ཟ་བྱེད་དེ། བློ་ཁོག་དངོས་གནས་ཡོད་པ་ར་བྱས་ན་ངས་ལབ་ཀྱི་འདུག་བ། ད་ལྟ་ཡང་ལབ་ཀྱི་ཡོད་ད། ཁྱེད་རང་ཚོ་དངོས་གནས་ཀྱི་འདི་ག་ཟིག་གི་བློ་ཁོག་ཡོད་པ་ར་བྱས་ན་ཨུ་རྒྱན་སྟོབས་རྒྱལ་ལ་ནད་མ་ཁྱབ་པ་དང་འདི་འདྲས་ཡོད་པ་ར་བྱས་ན་འགྲོ་ད། སྦིར་ལ། ཁང་པ་ནི་ནོར་ཡ་ཡོད་མ་རེད། ཁང་པ་ཆེན་པོ་བརྒྱབ་ཡོད་རེད། ལྕགས་རི་མཐོན་པོ་ཡོད་སྐྱོ་ཡོད་རེད་རོ། ཁྱོད་རང་ཚོ་འདི་ག་ཟིག་གི་ན་ཚ་དང་འདི་ག་ཟིག་གི་ཟུག་རྒྱག་གི་ཡོད་ན་རྒྱུགས་དང་། ངས་ད་ལྟ་བར་དུ་མཐོང་མ་སོང་ལབ་ཀྱི་ཡོད། འདི་བྱེད་དུས་ཙམ་པ་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་ལོག་པ་བཏང་རོ། ཁྱེད་རང་ཚོ་གི་ཁེ་ཕན་ཅིག་ག་ལ་སླེབས་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་དད་པ་ཡོད་མདོག་མདོག་བྱེད། དམའ་འབེབས་སྲོག་སྤྲད་ཀྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ལབ་ནས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཞེ་པོ་ངར་སོང་བ། ངས་ཀྱི་མི་གཅིག་མཐོང་མ་སོང་ད། ཕ་གིའི་སྒོ་འགྲམ་ལ་སླེབས་ཡོང་ངེས་རོ། ད་རིང་གནས་ཚུལ་འདི་འདྲས་ཅིག་ཤོད་ད། ཨོ། ཕ་གི་ལ་འགྲོ་ནས་སྐད་འབོད་རྒྱག་ཡིན། ངོ་རྒོལ་བྱེད་ཡིན། ཁ་ཐུག་ཁོ་རང་བྱེད་ཡིན་ལབ་ནས་རོ། མི་གཅིག་མཐོང་མ་སོང་། ག་རེ་བཤད་ཡོད་ཁྱེད་རང་ཚོ། ག་རེ་བཤད་ཡོད་རོ། འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཚིག་འདི་བེད་སྤྱོད་བྱས་ནས་ཞེ་པོ་དད་པ་མེད་ན་དད་པ་ཡོད་མདོག་མདོག་བྱེད་བསྡད་ཡ་འདི་གི་ན་ཚ། ཟླ་བ་ཕུན་སྐྱིད་ལབ་ཡ་དེ་ཚོ་གི་ལས་ཀ་ག་རེ་བྱས་སོང་ཁྱོད་རང་ཚོ་ལྟ་ད། རྒྱལ་བ་རིན་པོ་ཆེ། ད་ངེད་ཀྱི་ཁྲིམས་རྩོད་པ་གསུམ་གྱི་སྐད་ཆ་བཤད་རེད་བ། ཁྲིམས་རྩོད་པ་གསུམ་ཕ་གི་ལ་སྤེན་པ་ཚེ་རིང་སྲིད་སྐྱོང་དམ་འབུལ་ལེན་པའི་གི་ཉིན་མོ་དེ་ལ་ཁྱེད་རང་ཚོ་གི་བྱེད་སྟངས་ལྟ། བྱེད་སྟངས་ལྟ། འཆར་གཞི་ཁོ་རང་ག་རེ་དང་པོ། འཆར་གཞི་ཁོ་རང་ཁྲིམས་རྩོད་པ་གསུམ་ཡར་སླེབས་དགོས་ཡ་རྒྱུ་མཚན་ག་རེ། རེད་བ། རྒྱུ་མཚན་ག་རེ། ངས་ཁྱེད་རང་ཚོ་ལ་ད་འདི་གཅིག་མདོར་བསྡུས་ཅིག་བཤད་བཤད་ཡིན་ད། མདོར་བསྡུས་ཅིག་རེད་བ། སྐད་ཆ་འདི་ཉན་ལ་རེད་བ། མི་འདི་གི་སེམས་པ་ནང་ལོགས་ལ་ཁོག་པ་ཆེན་པོ་ཅིག་དང་ཁོག་པ་རྒྱ་ཆེན་པོ་ཅིག་དང་དངོས་གནས་ཁོ་རང་བསམ་བློ་བཏང་ཐུབ་མཁན་གྱི་མི་ཅིག་ད་རིང་ང་ག་དུས་ཡིན་ན་རེད་ད། ང་དང་པོ་ཚ་ར་ཚོ་ར་ཤེས་ཀྱི་མེད་ད། རེད་བ། ད་མི་འདི་འདྲ་བོ་ཅིག་གིས་དྲི་བ་བཏང་རེད་བ། དྲི་བ་བཏང་དུས་ཙམ་པ་ལ་ང་འདི་ལ་ལན་འགྲོ་ཡ་ལ་ང་ཚོས་ཉི་མ་བྱས་བྱས་ག་ལ་ཚང་མ་བསམ་བློ་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་རྙོག་དྲ་ག་བ་ལ་སླེབས། རྙོག་དྲ་དངོས་གནས་དེ་ག་བ་ལ་སླེབས། རེད་བ། རྙོག་དྲ་དངོས་གནས་དེ། ད་ཁྲིམས་རྩོད་པ་ཚང་མ་འགྲོ་ཚར། རེད་བ། མར་ཐོན་ཚར། རེད་བ། འདི་བར་ལ་ཁྲིམས་རྩོད་པ་གསུམ། རེད་བ། ག་ས་ད། ཁྲིམས་དཔོན་གསུམ། ཁྲིམས་དཔོན་གསུམ་འདི་ཡར་བསྐོ་ཡ་ལ་ཨ་ནི་ཚོགས་ཆུང་བཙུགས་རེད། ཚོགས་ཆུང་གིས་མ་རག་རེད། མ་རག་དུས་ཙམ་པ་ལ་ད་འདི་རྒྱལ་བ་རིན་པོ་ཆེ་བཅའ་ཁྲིམས་ཀྱི་གཞི་བཟུང་བྱས་ནས་ད་ང་ཚོ་བླ་ན་མེད་པའི་དབུ་ཁྲིད་རེད་བ། རྒྱལ་བ་རིན་པོ་ཆེ་ལ་ད་སྙན་སེང་ཞུ་གི་ཡིན་ལབ་ནས་ལབ་དུས་ཙམ་པ་ལ། ད་སྐད་ཆ་དེ་ཡག་པོ་ཉན་ཨ། རྒྱལ་བ་རིན་པོ་ཆེ་ལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཞུས་ན་མ་གཏོགས་ཞུ་ད་ཐབས་མེད་རྒྱུ་ཆགས་ཚར་སོང་། ང་ཚོ་ལ་ནི་རག་མ་སོང་། ཁྲིམས་དཔོན་གསར་བ་གསུམ་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་འདྲ་བྱས་ཁྲིམས་དཔོན་གཞན་པ་དེ་ཚོ་སྐད་ཆ་ཁོ་ར་ཡོད་མ་རེད། ཐོན་ཚར་བ། ད་ང་ཚོ་བླ་ན་མེད་པའི་དབུ་ཁྲིད་ལ་ཞུ་གི་ཡིན་ལབ་ནས་བཅའ་ཁྲིམས་ཀྱི་དགོངས་དོན་ཁོ་རང་ལ་ལྟ་ནས་རེད་བ། བླ་ན་མེད་པའི་དབུ་ཁྲིད་ལ་ཞུ་གི་ཡིན་ལབ་དུས་ཙམ་པ་ལ། ཁྲིམས་དཔོན་གསུམ་ག་འདྲ་སླེབས། ཁྲིམས་དཔོན་གསུམ་སླེབས་དེ་ཁོ་རང་ཚོ་བསམ་བློ་ཞེ་པོ་བཏང་ནས་སླེབས་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། རྒྱབ་ལོགས་ལ་གཞུང་ཞབས་པ་ཟུར་པ་ཟམ་གདོང་རིན་པོ་ཆེ་དང་འདི་གཞུང་ཞབས་པ་ཟུར་པ་དང་ཨ་ནི་དངོས་གནས་ཁོ་རང་རྒྱབ་ལོགས་ལ་འཁྲབ་བསྡད་མཁན་དེ་ཚོ་གིས། རྒྱབ་ལོགས་ལ་འཁྲབ་བསྡད་མཁན་དེ་ཚོ་གིས། དངོས་གནས་ཁོ་རང་ཅིག་གི་བསམ་ཤེས་ཡོད་མཁན་དང་ཧ་གོ་མཁན་དང་བོད་བཙན་བྱོལ་གཞུང་འདི་ག་འདྲ་དཀྲུག་དཀྲུག་བཏང་དགོས་ཡོད་མེད་ཧ་གོ་མཁན་གྱི་མི་གནད་འགག་ཡོད་བསྡད་མཁན་གྱི་མི་དེ་ཚོ་གིས། རྒྱལ་བ་རིན་པོ་ཆེ་ལ་ཡར་ཞུ་གི་ཡིན་ལབ་ནས་ད་ཐབས་འདི་མ་གཏོགས་མེད་དུས་ཙམ་པ་ལ། ཁྲིམས་དཔོན་ཡར་ག་འདྲ་སླེབས། རེད་བ། ཁྲིམས་དཔོན་ཡར་སླེབས་པ་དང་ཁྲིམས་དཔོན་གསུམ་དེ་ཚོ་ཡར་རྦད་ཁོ་རང་འཛེགས་ནས་འབུད་རྒྱག་བཏང་སོང་བ། དོན་དག་རྡོག་རྡོག་ཆབ་སྲིད་ནག་པོ་རྩེད་བསྡད་མཁན་འདི་གི་རྒྱབ་ལོགས་ལ་མི་སྣ་ཆེ་རིགས་ཆེ་ཚད་ཚང་མས་ཀྱི་རྒྱབ་ལོགས་ལ་རྩེད་བསྡད་མཁན་དེ་ཚོ་གིས་ག་རེ་བྱས་རེད། འབུད་རྒྱག་བཏང་སོང་བ། ཡ། རོ། ཡར་སླེབས་པ་དང་ག་རེ་ལབ་སོང་། གོང་ས་མཆོག་ལ་མཛད་དཀའ་བཟོ་གི་མེད། རོ། གོང་ས་མཆོག་ལ་མཛད་དཀའ་བཟོས་ཚར་བ་དང་པོ་ནས། མར་ཐོན་ནས་དགོངས་པ་ཞུས་ནས་འགྲོ་ཡ་དེ་གཡུགས་ནས་ཁྲིམས་ཁང་གཡུགས་ནས་འགྲོ་ཡ་ཁོ་རང་གིས་རོ་གོང་ས་མཆོག་ལ་མཛད་དཀའ་བཟོས་རེད་བཟོས་མ་རེད། རོ། ད་གོང་ས་མཆོག་ལ་མཛད་དཀའ་བཟོས་ཡོད་ན་འདྲ་མེད་ན་འདྲ། ད་གོང་ས་མཆོག་ལ་མཛད་དཀའ་བཟོ་གི་མེད། ཨ་ནི་ཟམ་གདོང་རིན་པོ་ཆེ་གིས་གཞི་བཞག་པའི་གི་ཨ་ནི་གནས་ལུགས་འདི་ལ་ལྟ་ནས་ཡོང་དུས་ཙམ་པ་ལ་ཨ་ནི་འདི་ནང་བཞིན་གྱི་གཞུང་ཞབས་པ་ཟུར་པ་ཚང་མས་གི་ཨ་ནི་ང་ཚོ་ལ་རེ་བ་རྒྱག་རྒྱུ་དང་འདི་ནང་ནས་སྤྱི་འཐུས་21གིས་ང་ཚོ་གི་དགོངས་དག་ཐུགས་བདེན་ཞུས་ནས་ཨ་ནི་ཁོང་ཚོ་གི་ནུས་པ་སྟོན་རྒྱུ་དང་གཅིག་བྱས་རེད་བ། སྤྱི་འཐུས་21གིས་དགོངས་དག་ཐུགས་བདེན་ཞུས་སོང་། འདི་ནང་བཞིན་གྱི་མི་མང་4500 4700ཅིག་གིས་ཨ་ནི་མཚན་རྟགས་བསྡུ་རུབ་བྱས་ནས་ད་འདི་ཚོ་ཚང་མ་ལ་ལྟ་ནས་ང་ཚོ་ཡར་ཡོང་ཡིན་ལབ་ནས་ལབ་ཀྱི་ཡོད་རེད་བ། རོ། ང་ཚོ་ཚང་མ་འདི་ལ་ལྟ་ནས་ཡོང་ཡིན། རོ། ཡར་སླེབས། རོ། དམ་འབུལ་བྱེད། དམ་འབུལ་བྱེད་དུས་ཙམ་པ་ལ་སྐུ་མདུན་གདན་འདྲེན་ཞུས་ཡོད་མ་རེད་ད། དམ་འབུལ་དེ་ཉི་མ་གཅིག་མར་ཕྱིར་འགྱངས་བྱས་ནས་27ལོར་27གྱི་ཉིན་མོ་དེ་ལ་དམ་འབུལ་དེ་མར་ཕྱིར་འགྱངས་བྱེད། སྐུ་མདུན་གདན་འདྲེན་ཞུ་ཡས་དང་དེ་འདྲའི་གི་སྐད་ཆ་ཡོད་མ་རེད་ད། བསམ་བློ་བཏང་དགོས་རེད་ད། སྐུ་མདུན་གདན་འདྲེན་ཞུ་ཡས་དང་བསམ་བློ་ཡོད་མ་རེད་ད། ཡང་རྒྱབ་ལོགས་ལ་བསྡད་དེ་ངེད་ཀྱི་མི་སྣ་གལ་ཆེན་པོ་ཆབ་སྲིད་ཀྱི་འདི་རྩེད་དུ་ངས་རྒྱལ་བ་རིན་པོ་ཆེ་ལ་ལག་ཆ་བེད་སྤྱོད་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ལག་ཆ་བེད་སྤྱོད་བྱས་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་ལག་ཆ་བེད་སྤྱོད་བྱས་རེད། ག་ཅི་དམ་འབུལ་ཞུས་བསྡད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཡོད་མ་རེད་ད། དམ་འབུལ་ཚང་མ་ཚར་བ་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་སོང་བ། རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུས་སོང་བ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས། ག་རེ་བྱས་ནས་གདན་འདྲེན་ཞུས་རེད་རྒྱལ་བ་རིན་པོ་ཆེ། རེད་བ། རྒྱུ་མཚན་ག་རེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ལ་གདན་འདྲེན་ཞུས་རེད། འདི་རྒྱུ་མཚན་འདི་ཟླ་བ་ཕུན་སྐྱིད་ཀྱིས་བེད་སྤྱོད་ཏག་ཏག་བྱས་སོང་བ། རྒྱུ་མཚན་ད་ག་རང་ལ་བརྟེན་ནས་ད་ལྟ་རྒྱབ་ལོགས་ལ་བསྡད་དེ་ངས་མི་སྣ་གལ་ཆེན་པོ་དང་གཞུང་ཞབས་པ་ཟུར་པ་དང་འདི་ཚོ་གིས་ཕར་ལ་ཤུགས་རྒྱབ་བསྡད་ཡ་གི་ཆབ་སྲིད་རྩེད་བསྡད་ཡ་དེ། བཙན་བྱོལ་སྤྱི་ཚོགས་ཐུག་པ་ནང་བཞིན་དཀྲུག་བསྡད་ཡ་དེ། འདི་གི་རེད་བ། འབྲས་བུ་དེ་ཟླ་བ་ཕུན་སྐྱིད་ཀྱིས་ཤེས་སོང་བ། ད་ག་རང་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡ་དེ་ད་ག་རང་ད་གོང་ས་མཆོག་མར་ཕེབས་ཚར་རེད། ད་འདོད་ངོས་ལེན་མེད་ལབ་ན་གོང་ས་མཆོག་ལ་ཨ་ནི་རྦད་ཁོ་རང་མཚན་སྨད་བྱེད་དགོས་རེད་མདོག་མདོག་བཤད་ནས་གོང་ས་མཆོག་ལག་ཆ་ཁོ་རང་ལ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་ནས་དད་པ་གི་མ་རེད་ད། ལག་ཆ་ཁོ་རང་ལ་བེད་སྤྱོད་བྱས་ནས་རེད་བ། ཟླ་བ་ཕུན་སྐྱིད་དང་ཁོང་ཚོ་ཁ་ཤས་ཅིག་གིས་ད་ཤེས་སོང་བ། དེ་འདྲའི་རྐྱང་རྐྱང་འཁྲབ་ནས་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲའི་རྐྱང་རྐྱང་འཁྲབ་ནས་རྒྱལ་བ་རིན་པོ་ཆེ་ཐག་ཉེ་ཤོས་བསྡད་དེ་ངེད་ཀྱི་མི་སྣ་དེ་ཚོ་རེད་བ། མི་སྣ་ཐེབས་ཆག་མི་ཆེན་པོ་ཡིན་ལབ་ཀྱི་ཡོད་རེད་ད། ང་ཚོ་མི་དཀྱུས་མ་ཅིག་ལས་བསམ་བློ་བཏང་སྟངས་འདུག་ག་སོ་སོ་གི་རྐུབ་བཀྱག་འདི་དང་སོ་སོ་གི་མིང་འདི་དང་སོ་སོ་གི་འདི་ཁོ་རང་ལ་བསམ་བློ་བཏང་ནས་མི་ཚེ་རྫོགས་འགྲོ་མཁན་གྱི་མི་དེ་ཚོ་རེད་བ། དངོས་གནས་ཁོ་རང་དངོས་གནས་ཁོ་རང་བསམ་བློ་བཏང་དགོས་ཡས་ཀྱི་ལས་ཀ་རེད་ད་དེ་ཚོ་རེད་བ། བསམ་བློ་བཏང་དགོས་ཡས་ཀྱི་ལས་ཀ་རེད། ཟམ་གདོང་རིན་པོ་ཆེ་ངས་ལབ་ས་ཟམ་གདོང་རིན་པོ་ཆེ་རེད་བ། ཟམ་གདོང་རིན་པོ་ཆེ་གིས་ཨ་ནི་ངའི་མིང་འདི་ཨ་ནི་སྤྱི་འཐུས་ཀྱི་འདི་ནང་ལ་བྲིས་རེད། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་གསལ་བཤད་བྱེད་དགོས་རེད་ལབ་ནས་ཟམ་གདོང་རིན་པོ་ཆེ་གིས་གསུངས་སོང་། གལ་སྲིད་ཟམ་གདོང་རིན་པོ་ཆེ་མིང་བྲིས་པ་རེད་བྱས་ཨ་ནི་འདི་ལ་ཟམ་གདོང་རིན་པོ་ཆེ་གིས་གསལ་བཤད་བྱེད་ཀྱི་ཡོད་ན། ཁྲིམས་དཔོན་གསུམ་གྱིས་ཟམ་གདོང་རིན་པོ་ཆེ་མིང་བྲིས་སོང་བ། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོས་ཀྱི་མེད། ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་གཞིར་བཟུང་བྱས་ནས་མར་ཅིག་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་འདི་ལབ་དུས་ཙམ་པ་ལ་ཁྲིམས་དཔོན་དེ་ཚོ་གི་ཆེད་དུ་ཟམ་གདོང་རིན་པོ་ཆེ་ག་རེ་བྱས་ནས་ཕེབས་དགོས་པ་མ་རེད། དྲ་རྒྱ་ནང་ལ། ཁྲིམས་དཔོན་དེ་ཚོ་ཡར་ཡོང་ཡ་དེ་ཚོ་ལ་འགྲེལ་བཤད་ག་ཅིག་རྒྱག་དགོས་མ་རེད། བཅའ་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲེལ་བཤད་ག་ཅིག་རྒྱག་དགོས་མ་རེད། འདི་ཡིན་དུས་ཙམ་པ་ལ་ང་ཚོའི་བཙན་བྱོལ་ནང་ལོགས་ལ་འཁྲབ་མཁན་དེ་ཚོ་གིས་འདི་འདྲའི་རྐྱང་རྐྱང་འཁྲབ་ནས་རོ། འདི་འདྲའི་རྐྱང་རྐྱང་འཁྲབ་ནས་རོ། ང་ཚོ་ཆོལ་ཁ་གསུམ་གྱི་ནད་རེད། འདི་ཆོལ་ཁ་ནད་ལ་ཆོལ་ཁ་ནད་འདི། རྩ་བ་ཉིད་ནས་མ་རེད་ད། ཉིད་ཀྱི་ཁྱེད་རང་ཚོ་མི་དེ་ལ་245ལྟ་གི་འདུག་གཞུང་ཞབས་པ་དེ་ཚོ་མ་བརྩིས་ནས་གཞུང་ཞབས་པ་50གིས་ལྟ་གི་ཡོད་ཀྱི་རེད་བ། དེ་ཚོ་མ་ལྟ་ནས་མི་200དེ་ཚོ། ཁྱེད་རང་ཚོ་གི་ནང་མི་ནང་ལོགས་ལ་ཁྱོད་རང་ཚོ་གི་སྤུན་ཀྱག་ནང་ལོགས་ལ་ཁྱོད་རང་ཚོ་གི་ངོ་ཤེས་པ་ནང་ལོགས་ལ་ཆོལ་ཁ་གསུམ་གྱི་ཨ་ནི་དཔེ་བཟའ་ཚང་ཡིན་ན་རེད། ཆོལ་ཁ་གསུམ་གྱི་ཁ་མ་ཐུག་རྒྱུ་མེད་བ། མང་ཆེ་ལ་ཆོལ་ཁ་གསུམ་གྱི་ཁ་ཐུག་བསྡད་རྒྱུ་རྐྱང་རྐྱང་རེད་བ། ང་ཚོ་ཆོལ་ཁ་ལ་དབྱེ་བ་མེད་པའི་གི་རྟགས་འདི་ནས་སྟོན་གྱི་ཡོད་རེད་བ། ཆོལ་ཁ་གསུམ་ལབ་དུས་ཙམ་པ་ང་ཚོ་ནི་ད་འདི་ན་ཚ་འདི་ག་ནས་སླེབས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་རྐུབ་བཀྱག་ཅིག་རག་དགོས་ན་ད་ང་ཚོ་རེད་ད་བྱེད་དགོས་རེད་ད། ང་ཚོ་མ་བྱེད་ན་ཨ་ནི་ཅིག་ཕར་ཕྱོགས་ལ་ མདོ་སྟོད་དེ་ཚོ་གི་གཅིག་བྱེད་འགྲོ་གི་རེད་ད། མདོ་སྨད་དེ་ཚོ་གི་གཅིག་བྱེད་འགྲོ་གི་རེད་ད། དབུས་གཙང་དེ་ཚོ་གི་གཅིག་བྱེད་འགྲོ་གི་རེད་ད་ལབ་ནས་ཆོལ་ཁ་གི་ན་ཚ་བཏང་བསྡད་མཁན་དེ་ཚོ། སོ་སོ་རྐུབ་བཀྱག་ཅིག་གི་དོན་དག་ལ་ན་ཚ་དེ་བཏང་གི་ཡོད་རེད་བ། མི་མང་དཀྱུས་མ་གི། ད་འདི་གི་ན་ཚ་ཕོག་བསྡད་རྒྱུ་གི་མི་དེ་ཚོ་བྲིས་སྟངས་ཁོ་རང་ཧ་གོ་གི་འདུག་བ། རེད་བ། ཕྱོགས་གཞན་པ་ཅིག་ལ་ངས་ག་ལབ་པ་རེད། ཕྱོགས་གཞན་པ་ཅིག་ལ་ངས་ག་དུས་ཡིན་ན་ལབ་ཀྱི་འདུག་བ། བླ་མ་དང་སློབ་མ་གཉིས་ཀྱི་བར་ལ་དམ་ཚིག་བཟོ་གི་མེད། ཕྱོགས་གཞན་པ་ཅིག་ལ་ལྟ་བ་ར་བྱས་ན་ཟམ་གདོང་རིན་པོ་ཆེ་ལ། རེད་བ། ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ལ་ཨ་ནི་བླ་མ་དང་དེ་འདྲ་རེད། ཁྱོད་དཔེ་རེད། སྡུག་ཅག་རེད། ཁྱོད་དེ་འདྲ་ལབ་ནས་ང་ཚོ་རྦད་ཁོ་རང་མཁས་པ་ཆེན་པོ་དེ་ཚོ་ལ་ཨ་ནི་ཁྱོད་རང་ཚོ་དེ་འདྲ་ལབ་རེད་ལབ་ནས་རེད་བ། ཁོ་བླ་མ་ལ་ཁྱོད་གུས་ཞབས་མི་འདུག་ལབ་ནས་རེད་བ། ཁྱོད་དེ་འདྲའི་གི་སྡུག་རིང་ཉིན་མཚན་ང་ལ་ཚུར་ལབ་འོ་རེད་བ། ད་ཁྱོད་རང་ཚོ་གི་ཨུ་རྒྱན་སྟོབས་རྒྱལ་རེད་བ། དེ་ལ་ལབ་འོ་རེད། ངག་དབང་རབ་རྒྱས་ལབ་ཡ་དེ་ཁྱེད་རང་ཚོ་ལབ་འོ་རེད། ཨུ་རྒྱན་སྟོབས་རྒྱལ་གྱི་བླ་མ་ཅིག་རེད་ད། དགོན་པ་ཡོད་རེད། སློབ་མ་ཡོད་རེད། རེད་བ། འདི་ཡིན་དུས་ཙམ་པ་འདི་ག་ལ་ལབ་དུས་ཙམ་པ་ལ་ཁྱོད་ཚོ་ཁྱི་རྒན་དང་སྡུག་རིང་ཉིན་མཚན་ཚང་མ་ལབ་ཐུབ་ཀྱི་འདུག་རེད་བ། ཕར་ཕྱོགས་ལ་ལབ་དུས་ཙམ་པ་ལ་བླ་མ་རེད་བླ་མ་རེད་ལབ་ནས་ཁྱོད་རང་ཚོ་གི་double standard གེམ་གཉིས་རྩེ་གི་ཡོད་བ་དེ་རེད་བ། གསལ་པོ་ཞེ་པོ་རེད། གསལ་པོ་ཞེ་པོ་རེད། འདི་ཡིན་དུས་ཙམ་པ་ལ་རེད་བ། ངས་དེ་ཚོ་གྲས་ལ་རེད་བ། ང་སྙིང་རྗེ་སྒོམ་གི་ཡོད། ཁྱོད་རང་ཚོ་གི་རྩེ་བསྡད་རྒྱུ་དེ་ཁྱོད་རང་ཚོ་མགོ་ལ་སོ་སོ་མགོ་ལ་ཚུར་གཞུ་གི་ཡོད་བ་དེ་ང་གསལ་པོ་ཧ་གོ་གི་ཡོད་རེད་བ། དོན་དག་རྡོག་རྡོག་ད་མི་མང་པོ་ཅིག་འདུག་ཡང་ད་རེས་ཁ་སང་གཏམ་ཚེ་ལ་ནང་མི་ལ་དཀའ་ངལ་འཕྲད་རེད། དངོས་གནས་ཁོ་རང་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་རེད་བ་ཡ། གདུང་སེམས་མཉམ་སྐྱེད་ཡོད། ནང་མི་ལ་དཀའ་ངལ་འཕྲད་རེད། དེ་འདྲས་བོད་པ་སུ་གཅིག་ལ་མ་འཕྲད་པ་ཤོག་ཐ་ན་འཛམ་བུ་གླིང་གི་མི་སུ་གཅིག་ལ་དེ་འདྲས་ཀྱི་དཀའ་ངལ་མ་འཕྲད་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་རེད། རེད་བ། སྨོན་ལམ་རྒྱག་ཡ་རེད། ཡིན་ནས་ཡང་རེད་བ། གཏམ་ཚེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས་རེད་བ། སྤེན་པ་ཚེ་རིང་གི་ནང་མི་ལ་ཨེ་ཊེག་བྱས་ཏེ་མཐའ་གཅིག་ཏུ་ནོར་ཚར་ད། ནོར་ཚར། ངས་ལབ་ཡོད་རེད་བ། ང་ཚོ་ཆབ་སྲིད་འདི་སྒེར་པའི་གི་གནད་དོན་ཅིག་ག་ལ་ཁྲིད་འགྲོ་ཡ་ཡོད་མ་རེད། ཕར་ཕྱོགས་མི་གི་བྱེད་རེད། རེད་བ། ཕར་ཕྱོགས་མི་གི་བྱེད་རེད། རེད་བ། ད་འདི་ཡིན་དུས་ཙམ་པ་ལ་རེད་བ། ཚུར་ཕྱོགས་མི་ལ། རེད་བ། ཕར་ཕྱོགས་མི་གི་བྱེད་རེད་ད། རེད་བ། ཚུར་ཕྱོགས་མི་ལ། ད་ག་རང་བྱེད་པ་ར་ཅིག་ཡིན་ན་མི་དང་མི་བར་ཁྱད་པར་ཆགས་མ་སོང་། གཅིག་རེད། རེད་བ། ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ང་ཚོ་རྒྱ་གར་ནས་སླེབས་ཡིན་ལབ་ནས་པཱ་སི་པོར་ཊི་ཁོ་རང་ནང་ལོགས་ལ་རྒྱ་གར་གྱི་མི་སྐྱེ་ས་དང་ངེད་ཀྱི་མན་པར་གཞིས་ཆགས་ནས་སྐྱེས་ཡིན། རྒྱ་གར་ནས་ཡིན་ལབ་ནས་རེད་བ། པཱ་སི་པོར་ཊི་ཁོ་རང་ནང་ལ་ཡོད་རེད། ང་ཚོ་སྡེ་བ་ལ་རྒྱ་གར་ནས་སླེབས་ཡིན་ན་དཀའ་ངལ་ཡོད་མ་རེད་ད། བོད་ནས་སླེབས་ཡིན་ལབ་དགོས་མ་རེད། ཡིན་གཅིག་མིན་གཅིག་རེད་བ། ང་ཚོ་གི་དེ་ལ་གནས་བབ་དེ་ང་ཚོ་སྐྱབས་བཅོལ་གྱི་གནས་བབ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་རེད་བ། སྐྱབས་བཅོལ་ཞུ་དུས་ཙམ་པ་ལ་ང་ཚོ་རྒྱ་གར་ནས་ཡིན་ལབ་པ་ར་ཅིག་ཡིན་ན་དཀའ་ངལ་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་མགོ་མ་ཚོས་ནས་ཨ་ནི་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་ནས་རེད་བ། ཡང་མི་མང་ལ་རེད་བ། ཨ་ནི་གནས་ལུགས་མ་ཤེས་ནས་ཁེ་ན་ཌ་གི་འགྲོ་སྟངས་མ་ཤེས་ནས་རེད་བ། ད་འདི་ལ་ཅིག་བོད་ནས་ཡིན་ལབ་དགོས་ཡོད་བ་འདྲ་བོ་ཅིག་བསམ་བསྡད་ཀྱི་ཡོད་ན་ནོར་གོ་རེད། ད་ང་ཁེ་ན་ཌ་མི་ང་ཁེ་ན་ཌ་ལ་སྐྱབས་བཅོལ་ཞུས་ནས་ད་ད་ལྟ་སི་ཊི་ཛན་རག་བསྡད་མཁན་གྱི་མི་ཅིག་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ཁེ་ན་ཌ་ལ་དེ་འདྲའི་འཕྲོག་ཡག་གི་ལས་སླ་པོ་ཡོད་མ་རེད། ཁྱེད་རང་ཆང་ས་རྫུན་མ་རྒྱག་ནས་དེ་ལ་སླེབས་པ་ར་ཅིག་ཡིན་ན། གནམ་ཐང་ལ་སླེབས་ཚར་བའི་རྗེས་ལ་ཁྱོད་རང་ཆང་ས་རྫུན་མ་རེད་ལབ་ན་འདྲ། མི་དེ་ལ་མ་བེད་བྱས་པུ་ལིས་ལ་རྩིས་སྤྲད་པ་ར་ཅིག་ཡིན་ན་རེད་བ། ཁྲིམས་ཀྱི་ཐོག་ནས་གནམ་ཐང་ནས་ལོག་དགོས་མ་རེད་རེད་བ། འདི་ཚོ་གནས་ཚུལ་ཚང་མ་ཅིག་ཧ་གོ་ནས་རེད་བ། Permanent Residence རག་ཚར་མཁན་གྱི་མི་ཅིག་ཡིན་ན་ལོག་ཡ་དཔེ་ཁག་པོ་རེད། ཡང་མི་ཡང་མེད་ན་མི་བསད་པ་དང་རྦད་ཁོ་ར་སྡེ་བ་ལ་ཅིག་དྲག་སྤྱོད་ཀྱི་ཨ་ནི་ནག་ཉེས་ཆེན་པོ་བྱས་པ་དང་དེ་འདྲས་ཡིན་པ་ར་ཅིག་ཡིན་ན་སི་ཊི་ཛན་འཕྲོག་ཡ་གི་ཐོབ་ཐང་ཡོད་རེད་མ་གཏོགས་ར། གཞན་པ་སི་ཊི་ཛན་དང་Permanent Resident དེ་ཚོ་ལས་སླ་པོ་འཕྲོག་ཐུབ་མ་རེད་རོ། ནག་ཉེས་ཡོད་པ་འདྲ་བོ་དང་དེ་འདྲས་ཡིན་པ་ར་ཅིག་ཡིན་ན་ནི་དཀའ་ངལ་ཁག་ཁག་རེད་མ་གཏོགས་གཞན་པ་བྱེད་ཐུབ་མ་རེད། རྒྱ་གར་ནས་སླེབས་པ་ཙམ་གྱིས་རྒྱ་གར་ནས་སླེབས་པ་ཙམ་གྱིས་དེ་ཁེ་ན་ཌ་ནས་ཕུད་ཡོང་མཁན་དེ་འདྲས་ཡོད་མ་རེད་རོ། འདི་ང་ཚོ་ཧ་གོ་བ་བྱེད་དགོས་དང་། ཨ་ནི་ཡང་དེ་ཅིག་ནག་པོ་ཡིན་མདོག་མདོག་བྱས་ནས་རེད་བ། དེ་འདྲའི་ཁྲིམས་དེ་ན་མི་མང་པོ་ཅིག་གི་དུས་ཚོད་ཅིག་འཕྲོ་བརླག་འགྲོ་གི་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གལ་སྲིད་དངོས་གནས་ལ་འཁེལ་བ་ཅིག་བྱེད་ཡས་ཡིན་ན། སྤུས་དག་པོ་ཅིག་ག་ནས་མི་མང་པོ་ཅིག་གི་དུས་ཚོད་འཕྲོ་བརླག་མ་བཏང་བ་ཐོག་ནས་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་ཅིག་བཀྲམ་ཡོང་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་ཡས་དཔེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ང་ཚོ་ཁྱད་པར་སྟོན་དགོས་རེད་ད། མི་དང་མི་བར་ལ་ཁྱད་པར་སྟོན་དགོས་རེད་བ། ནང་མི་ལ་འགྲོ་ཡ་འདི་དཔེ་ད་ལྟ་འགྲོ་རེད་ད། ནང་མི་ལ་འགྲོ་རེད། གཏམ་ཚེ་གི་ནང་མི་ལ་འགྲོ་རེད། འདི་ལ་ང་ཚོ་གི་ཧང་སང་ཡ་དང་ཧོན་འཐོར་ཡ། མི་ནོར་འཁྲུལ་ཅི་ཡང་མེད་པ་སྤུ་གུ་བུ་མོ་གཉིས་དང་སྐྱེ་དམན་ལ་ད་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད་བ། ནོར་འཁྲུལ་མེད་སྐྱོ་གི་འདི་ལ་དེ་འདྲའི་གི་དོ་ཕོག་བཏང་ནས་དཀའ་ངལ་བཟོས་སྡོད་རྒྱུ་དེ་ང་ཚོ་ཚད་ལས་བརྒལ་བའི་གི་ད་ག་ལབ་དགོས་རེད། སེམས་པ་ལ་ན་ཟུག་བཏང་ཡ་ཅིག་དང་སེམས་པ་ལ་དངོས་གནས་ཁོ་རང་སེམས་ཤུགས་ཆག་ཡ་ཅིག་གི་ལས་ཀ་ཤུགས་ཆེན་པོ་ཅིག་བོད་པ་ཚོ་གི་བྱེད་རེད། བཟོས་ལ་གཏམ་ཚེ་ལ། ད་འདི་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡིན་ལབ་ནས་ཚུར་རྡོ་གཅིག་གཞུས་ན་ཕར་རྡོ་གཞུ་གི་ཡིན་ལབ་པ་ར་ཅིག་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། འདི་ཡིན་དུས་ཙམ་པ་ལ་འདི་ལ་ད་ཐུགས་བསམ་ཆེན་པོ་ཅིག་བསྐྱངས་ནས། ནང་མི་དེ་འཁྲུག་མ་དགོས་ན། རེད་བ། ང་ཚོ་ཆབ་སྲིད་དེ་དངོས་གནས་ཁོ་རང་བོད་དེ་གནས་ནས། རེད་བ། དངོས་གནས་ཁོ་རང་དམངས་གཙོ་བེད་སྤྱོད་ཡག་པོ་ཅིག་བཏང་གི་ཡོད་ན། ནང་མི་འཁྲུག་མ་དགོས་པའི་ཐོག་ནས་ཐབས་ཤེས་བྱེད་རོགས་བྱེད། རེད་བ། འདི་ད་སྤེན་ཚེ་གི་ནང་མི་ཡིན་ན་འདྲ། སུའི་ནང་མི་ཡིན་ན་འདྲ། ནང་མི་མ་འཁྲུག་རོགས་བྱེད་ལབ་ནས། རེད་བ། ཆབ་སྲིད་དངོས་གནས་ཁོ་རང་ད། གལ་སྲིད་ནང་མི་ག་ལ་ལག་པ་འཆང་ཡག་གི་སེམས་པ་ནང་ལ་ཚོར་བ་སླེབས་ཚར་བའི་རྗེས་ལ་ཁྱོད་རང་། རེད་བ། ཉམས་མྱོང་གཅིག་ཁྱོད་རང་ག་རེ་ཧ་གོ་དགོས་རེད་བསམ་གྱི་འདུག་ལབ་ན། མི་སུ་འདྲ་བོ་ཅིག་ཡིན་ན་ད། ནང་མི་ག་ལ་སླེབས་ཚར་བའི་རྗེས་ལ། རེད་བ། ཁྱོད་རང་གི་སེམས་པ་ནང་ལ་ནང་མི་ལ་གནོད་སྐྱེལ་ཡ་ཅིག་དང་ནང་མི་ལ་ནང་མི་མིང་བྲུས་དགོས་ཡ་གི་གནས་ཚུལ་ཅིག་སླེབས་ཚར་བའི་རྗེས་ལ། ཁྱོད་རང་གི་སེམས་པ་ནང་ལོགས་ལ་བསམ་བློ་ག་རེ་བཏང་དགོས་རེད། ང་ཆབ་སྲིད་ཤེས་ཀྱི་མི་འདུག་བ། མི་འདུག་བས། ང་ཏོག་ཙམ་སློབ་སྦྱོང་བྱེད་དགོས་འདུག་བ་བསམ། ད་དུང་ཁྱོད་རང་གིས་ཤུགས་བརྒྱབ་ནས་ནང་མི་ག་ལ་འགྲོ་མ་དགོས་པའི་ཐོག་ནས་རོ། ཁྱོད་རང་ནང་མི་ག་ལ་སླེབས་ཚར་དུས་ཙམ་པ་ལ་ཁྱོད་རང་གནས་ཚད་འདང་གི་ཡོད་མ་རེད། ཆབ་སྲིད་ག་ལ་སྐད་ཆ་བཤད་ཡོང་དུས་ཙམ་པ་དོན་དག་རྡོག་རྡོག་འདི་རེད་ད། རོ། གནས་ཚད་འདང་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ང་ཚོའི་ཆེད་དུ་འགྱུར་བ་བཏང་ལབ་ཀྱི་མེད་ད། ཁྱོད་རང་ཆབ་སྲིད་ག་ལ་གོ་རྟོགས་མང་ཙམ། ཡི་གེ་མང་ཙམ་ཀློག་བོད་གཞུང་གི་གནས་སྟངས་མང་ཙམ་ཅིག་ཧ་གོ་བ་བྱེད། གྲོས་ཚོགས་མང་ཙམ་ལྟ་དགོས་རེད། ཨ་ནི་གནས་ལུགས་ག་བ་ག་བ་བརྒྱུད་རིམ་ག་རེ་ག་རེ་འདུག་འདི་ཚོ་ཚང་མ་ཁྱོད་རང་གིས་ཧ་མ་གོ་བས། ཧ་མ་གོ་དུས་ཙམ་པ་ལ་འུ་ཐུག་གོ་རེད། འུ་ཐུག་དུས་ཙམ་པ་ལ་ག་རེ་བྱེད་དགོས་རེད། ནང་མི་ག་ལ་མཆོང་འགྲོ་དགོས་རེད། རེད་བ། འུ་ཐུག་གྱེན་མཆོང་ལ་རེད་བ། འུ་ཐུག་གྱེན་ལ་མཆོང་ནས། རེད་བ། འདི་ལ་ཐུག་བཞག་ཡ་གང་ཡོད་མ་རེད་བ། ཐོད་པའི་མཆོང་བཞག་ཡ་གང་ཡོད་མ་རེད། འོ་འདི་ཡིན་དུས་ཙམ་པ་ལ་སོ་སོ་སློབ་སྦྱོང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་བསམ་བློ་ལ་སློབ་སྦྱོང་བྱེད་དགོས་ཡ་དེ་རེད་བ། འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁྱེད་རང་གལ་སྲིད་དེ་འདྲའི་ནང་མི་ག་ལ་བཤད་དགོས་ཡ་གི་ཐུག་པ་ར་ཅིག་ཡིན་ན། ད་ལྟ་ཡག་པོ་ཉན་ཡ། ནང་མི་ག་ལ་ཁྱོད་རང་སེམས་པ་ནང་ནས་ད་ནང་མི་འདི་ལ་གནོད་སྐྱེལ་དགོས་བསམ་ཡ་གི་ཚིག་གཅིག་སླེབས་པ་ར་ཅིག་ན། ཚིག་སྡུག་ཅག་ཅིག་ལབ་དགོས་བསམ་གྱི་ཡོད་ན་ར། ང་ཆབ་སྲིད་ཤེས་ཀྱི་མི་འདུག་བ་བསམ་ཡ་གི་སེམས་པ་ལ་སོ་སོ་ཧ་གོ་དགོས་རེད། ད་ལབ་མཁན་སུ་གཅིག་ཡོད་མ་རེད། སོ་སོ་ཧ་གོ་དགོས་རེད། ཡག་ཤོས་སོ་སོ་ཧ་གོ་དགོས་རེད། འདི་ཡིན་དུས་ཙམ་པ་ལ་ར། ཨ་ནི་དོ་སྣང་མང་ཙམ་བྱེད་རེད་བ། དོན་དག་རྡོག་རྡོག་རེད་བ། རྟ་གཅིག་གི་རེ་སིང་ལབ་ཡོད་རེད་བ། ཧོར་སི་རེ་སི། རྟ་རྒྱུག་བཏང་ས། རྟ་རྒྱུག་བཏང་ས་གཅིག་ལ་རེད་བ། ཨ་ནི། ང་རྟ་བཏང་ཤེས་ཀྱི་མེད་ན། ཁྱོད་རང་རྟ་བཏང་ཤེས་ཀྱི་མེད་ན་ང་མོ་ཊ་བཏང་གི་ཡིན་ལབ་ཡ་ཡོད་མ་རེད་བ། རེད་བ། མི་ཚང་མ་རྟ་རྒྱུག་འགྲན་བསྡུར་བྱེད་དུས་ཙམ་པ་ལ་ང་མོ་ཊ་བཏང་ནས་འགྲན་བསྡུར་བྱེད་ཀྱི་ཡིན་ལབ་ཡ་ཡོད་མ་རེད་བ། འདི་འདྲ་བོ་ཆགས་ཀྱི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་རྟ་རྒྱུག་ས་ལ་རྟ་རང་བཏང་ཤེས་པ་བྱེད་དགོས་རེད། རེད་བ། དེ་ཡིན་དུས་ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཆབ་སྲིད་སྒང་ལ་ཤེས་ཀྱི་ཡོད་ན་ཆབ་སྲིད་ཡག་པོ་ཧ་གོ་བ་བྱེད་དགོས་རེད། དོན་དག་རྡོག་རྡོག་རེད་བ། ཨ་ནི་དཀྲུག་དཀྲུག་བཏང་ཡ་མེད་རྒྱུ། ང་རྟ་རྒྱུག་ས་ལ་ང་མོ་ཊ་ཁྲིད་ནས་ཡོང་གི། མོ་ཊ་བཏང་གི་ཡིན་ལབ་པ་དང་དེ་འདྲའི་བྱེད་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་ད་ལྟ་མི་མང་པོ་ཅིག་གིས་སྤེན་ཚེ་ནང་སྤེན་ཚེ་ལབ་ཀྱི་འདུག་ཁ་ས་སྤེན་ཚེ་ནང་མི་ལ་ཨ་ནི་ཡང་ཅིག་མང་པོ་ཅིག་ཅིག་སྤུ་གུ་དང་སྐྱེ་དམན་ཚང་མའི་པར་ཡར་ཐོན་ཡོང་ཡ་ཅིག་འདུག་དེ་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་རེད་བ། ངོ་རྒོལ་རྒྱག་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་ན་ར། སྤེན་ཚེ་ལ་དགའ་དྲགས་ནས་མེད་ད། ནང་མི་དེ་ཆབ་སྲིད་ནང་ལོགས་ལ་དྲུད་ཡོང་ན། འདི་ང་ཚོ་ཆབ་སྲིད་དེ་སྡུག་ཅག་ཞེ་པོ་ཅིག་དང་ཐབས་སྡུག་གི་ལས་ཀ་རེད། ད་ང་ཚོ་སྔོན་མ་ཅིག་ཡོད་བ། ལུགས་སྲོལ་ཅིག་ཁྱོད་ཀྱིས་ངའི་ནང་མི་ཅིག་བསད་པ་ར་ཅིག་ཡིན་ན། ངེད་ཀྱིས་ཁྱོད་རང་ནང་མི་མི་ཅིག་ཕར་བསད། གང་འཚམ་ཅིག་ནས་ཕར་ཚུར་བསད་རེས་བཏང་དང་མ་བཏང་། བུ་སྐྱེ་བ་དང་བུ་ལོ་ཆུང་ཆུང་ལོ་གཅིག་གཉིས་ཡིན་ན་ཡང་བསད་བཞག་ཅིག་མ་འོངས་པ་ང་ཚོ་ལ་གནོད་སྐྱེལ་གྱི་རེད་ལབ་ནས་བསད་བཞག་ཡ་གི་ང་ཚོ་གི་ཅིག་སྐད་ཆ་ཅིག་ཡོད་བ། འོ་འདི་ཆགས་ཡོང་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་རེད་བ། དེ་འདྲའི་རྩ་བ་ཉིད་ནས་མིན་པའི་ཐོག་ནས་རེད་བ། དངོས་གནས་ཁོ་རང་ཁྲིམས་དང་མཐུན་པ་རེད་བ། ང་ཚོ་དེ་འདྲའི་གི་ནང་མི་སྒང་ལ་འགྲོ་དགོས་ཡ་གི་གནས་བབ་ཡོད་མ་རེད། ང་ཚོ་ལ་བདེན་པ་ཡོད་རེད། བདེན་པ་ཡོད་དུས་ཙམ་པ་ལ་ནོར་འཁྲུལ་བྱེད་རྒྱུ་དེ་ལ་བྱེད་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་ག་བ་འགྲིག་གི་མེད་ན་འགྲིག་གི་མི་འདུག་སྤེན་ཚེ་གི་རྒྱབ་སྐྱོར་གྱི་འགྲིག་གི་མེད་ན་འདྲ། སྤེན་པ་ཚེ་རིང་གི་འགྲིག་གི་མེད་ན་འདྲ། ང་ཚོ་ག་བ་ལ་བཤད་ཡ་གི་ཐོབ་ཐང་ཡོད་རེད། སྤེན་པ་ཚེ་རིང་ལ་ང་ཚོ་བཤད་ཡ་གི་ཐོབ་ཐང་ཡོད་རེད། ད་ག་ཅིག་ལ་ད་ཁོ་ང་འགན་འཁྱེར་གྱི་ཡིན། མི་མང་གི་བཀའ་བཀྱོན་ཟ་གི་ཡིན་ལབ་ནས་ཡར་སླེབས་རེད་མ་གཏོགས་ར། ཁོ་ཡི་གེ་ལ་སྐྱིད་པོ་བཏང་ག་དང་དེ་འདྲའི་བཏང་ག་ཡ་གི་བསམ་བློ་ག་ལ་སླེབས་ཡིན་ན་ནི་ཁོ་རང་ནོར་རེད་བ། རེད་བ། ང་ཚོ་མི་མང་གི་དོན་དག་རྡོག་རྡོག་མི་མང་ལ་སར་བིས་བྱེད་ཀྱི་ཡིན་རེད་བ། པབ་ལིག་ལ་སར་ཝེན་ཊ། པབ་ལིག་སར་ཝེན་ཊ་ལབ་ཀྱི་རེད་བ། མི་མང་ལ་འདི་བྱེད་ཀྱི་ཡིན་ལབ་ནས། འདི་ལ་ང་ཚོ་དངོས་གནས་ཁོ་རང་བདེན་པ་ཡོད་པའི་ཐོག་ནས་ཁོ་ལ་ག་རེ་བཤད་ཡོད་ར་ཅིག་ཡིན་ན་ར་སྤོབས་པ་བྱེད་དགོས་རེད་ད། ང་ཚོ་སྲིད་སྐྱོང་གཅིག་ལ་ཁ་བཏང་གི་འདུག་ལབ་ནས་མི་མང་པོ་ཅིག་གིས་བསམ་བློ་བཏང་གི་འདུག་བོད་གཞུང་ལ་ཁ་བཏང་གི་འདུག་སྲིད་སྐྱོང་ལ་ཁ་བཏང་ན་བོད་གཞུང་ལ་ཁ་བཏང་གི་འདུག་ལབ་ནས་རེད་བ། ཨེ་འདྲས་བྱས་ནས་མར་མནན་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བ། རྩ་བ་ཉིད་ནས་མགོ་སྒུར་ཡས་ཡོད་མ་རེད། ནག་པོ་ལ་ནག་པོ་རེད། དཀར་པོ་ལ་དཀར་པོ་རེད་ལབ་མ་ཐུབ་པ་ར་ཅིག་ན་ཁྱོད་རང་མ་ཞིག་ཐོན་དགོས་པའི་གི་མི་གི་མཚན་ཉིད་ཚང་དགོས་པ་མ་རེད། རེད་བ། ཁྱོད་རང་གི་འདིའི་ནང་ལོགས་ལ་ཁྱོད་རང་མི་དྲང་པོ་ཅིག་ག་ཚོད་མོ་གོ་ག་ཚོད་ཀྱི་དྲང་པོ་ཡིན་ལབ་པ་ར་ཅིག་ན་ཁྱོད་རང་དྲང་པོ་ཆགས་ཀྱི་ཡོད་མ་རེད། རེད་བ། ང་ཚོ་དཀའ་ངལ་འདི་དོན་དག་རྡོག་རྡོག་ང་ཚོ་དཀའ་ངལ་འདི་ག་ལ་དཀའ་ངལ་འདུག་ལབ་དུས་ཙམ་པ་ལ་དཀའ་ངལ་འདི་ཆེན་པོ་བཟོ་ཡས་ཀྱི་ཐབས་ཤེས་མ་རེད་བ། དཀའ་ངལ་ཡོད་སྐྱོ་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཅིག་ག་ལ་བསམ་བློ་ཅིག་ག་ལ་ང་ཚོའི་སྐད་ཆ་འདི་བཤད་དགོས་རེད་བ། རེད་བ་ཡ། ང་ཚོ་དཀའ་ངལ་ག་རེ་མཐོང་བ་ར་བྱས་ན་ཁ་ཤས་ཀྱིས་གནས་ལུགས་ཤེས་མི་འདུག་གནས་ལུགས་ཤེས་དགོས་ཡ་ཡོད་མ་རེད་བ། རེད་བ། ཆུ་ཐུར་ལ་འགྲོ་གི་ཡོད་བ་དེ་ང་ཚོས་ཧ་གོ་གི་རེད་བ། ཆུ་གྱེན་ལ་འགྲོ་གི་མེད་བ་དེ་ང་ཚོས་ཧ་གོ་གི་རེད་བ། དེ་ཚོ་ལ་གནས་ལུགས་ག་རེ་ཤེས་དགོས་རེད། ཆུ་མར་ཐུར་ལ་འགྲོ་གི་རེད་བ། རེད་བ། ཆུ་ཐུར་ལ་འགྲོ་ས་ག་ལ་ཆུ་གྱེན་ལ་འགྲོ་དེ་ངེས་ཡིན་ན་འདི་ནོར་འཁྲུལ་ཡིན་པ་དེ་ང་ཚོས་ཧ་གོ་གི་རེད་བ། དོན་དག་འདི་རེད། མི་ཁ་ཤས་ཀྱིས་ཨོ་ཁྱོད་བོད་བཙན་བྱོལ་སྤྱི་ཚོགས་ཀྱི་གནས་ལུགས་ཤེས་ཀྱི་མི་འདུག་གཅིག་བྱེད་ཀྱི་མི་འདུག་ད་མིག་གིས་ལྟ། རོ། མཐོང་རྒྱུ་འདི། འདི་ཏག་ཏག་ཅིག་ང་ཚོ་ཧ་གོ་གོ་བྱེད་ཀྱི་རེད་བ། ཧ་གོ་གོ་བྱེད་ཀྱི་རེད་བ། རོ། འདི་ཡིན་དུས་ཙམ་པ་ལ་རོ། ད་མི་མང་པོ་ཅིག་གིས་གནས་ལུགས་ཤེས་ཀྱི་མི་འདུག་ལབ་ནས་ཁྱོད་རང་ལ་མཐོང་ཆུང་བཏང་ཡ་དང་སློབ་སྦྱོང་མེད་སྐྱོ་ལབ་ནས་མཐོང་ཆུང་བཏང་ཡ་དང་ཁྱོད་རང་ཅིག་བོད་གཞུང་གི་ལས་ཀ་བྱེད་མྱོང་ཡོད་མ་རེད་ལབ་ནས་མཐོང་ཆུང་བཏང་ཡ་དང་ཉམས་མྱོང་ཡོད་མ་རེད་ལབ་ནས་མཐོང་ཆུང་བཏང་ཡ་དེ་ཚོ་ལ་རྩ་བ་ཉིད་ནས་མགོ་སྒུར་ཡ་ཡོད་མ་རེད་ད། རོ། འདི་ཚོ་ཚང་མ་ཁོང་ཚོའི་གི་ལག་ཆ་ཅིག་རེད། ལག་ཆ་ཅིག་འདི་ལག་ཆ་འདི་རྒས་ཚར་བའི་རྗེས་ལ་རེད་བ། རྩ་བ་ཉིད་ནས་དཀའ་ངལ་འཕྲད་ཀྱི་མ་རེད། ང་ཚོ་གི་ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་དགོས་རེད་ད། རེད་བ། ང་ཚོའི་གི་ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་དུས་ཙམ་པ་ལ་ང་ཚོ་རྙོག་དྲ་མང་ང་བཟོ་ཡས་ཀྱི་ཐབས་ཤེས་རྩ་བ་ཉིད་ནས་མ་རེད་བ། དངོས་གནས་མ་རེད་ད། དངོས་གནས་མ་རེད་ད། ང་ཡིན་ན་རྩ་བ་ཉིད་ནས་རྙོག་དྲ་ཅིག་ཡོད་པ་ར་བྱས་ན་རྙོག་དྲ་དེ་མེད་པ་ཆགས་ཡས་ཀྱི་ཆེད་དུ་ང་ཚོའི་གི་རྙོག་དྲ་དེ་ཡར་བསླངས་ནས། རེད་བ། འདི་ག་ལ་བརྟན་པོ་ཅིག་མ་འོངས་པ་ལ་དེ་འདྲས་མ་ཡོང་ཡས་ཀྱི་ཆེད་དུ་སྐད་ཆ་དེ་བཤད་དགོས་རེད་བ། རེད་བ། ད་ཁ་ཤས་ཀྱིས་དཀྲུག་ཤིང་ལབ་སྲིད་ཀྱི་རེད། དགའ་གི་མེད། ད་ཁྱོད་རང་བེད་ཁོ་ར་གཅིག་རེད་གཉིས་རེད་ག་རེ་ཡིན་ན་ལབ་སྲིད་ཀྱི་རེད་བ། ཡིན་ནའི་ག་རེ་ཡིན་ལབ་མིན་ལ་མ་ལྟོས་པ་བྱས་ནས་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་ནས་སོ་སོ་གི་ལྷག་བསམ་དེ་དངོས་གནས་ཁོ་རང་དཀྱིལ་ལ་ལྷག་བསམ་དེ་འགྱུར་བ་མེད་པ་ལྷད་མེད་པའི་ཐོག་ནས་རེད་བ། བོད་སྤྱི་པ་དང་མི་མང་འདི་གི་བདེ་སྡུག་ཁོ་རང་ག་ལ་བསམ་བློ་བཏང་ནས་ཁྱེད་རང་ལ་རེད་བ། གལ་སྲིད་སྤྱན་རས་གཟིགས་ཡིན་ན་ཡང་རེད་བ། སྤྱན་རས་གཟིགས་ཡིན་ན་ཡང་རེད་བ། ད་དབུ་དང་མ་སོ་ན་སྟོང་ཕྲག་གཅིག་ལ་འཐོར་དགོས་ཡ། ང་རང་གི་སེམས་པ་ནང་ལོགས་ལ་ཨ་ནི་ད་ད་རིང་ནས་བཟུང་ང་ལ་ཡ་དེ་བསམ་བློ་ཏོག་ཙམ་ཅིག་བཏང་བ་ར་བྱས་ན་ངེད་ཀྱི་དབུ་དེ་ད་སྟོང་ཕྲག་གཅིག་ལ་འཐོར་བ་ཤོག་ངའི་གཟུགས་པོ་དེ་མ་ཁ་སྟོང་ཕྲག་གཅིག་ལ་འཐོར་བ་ཤོག་ལབ་ནས་རེད་བ། དེ་འདྲས་བྱས་ན་དེ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་འཁྲུངས་སྟངས་དེ་འདྲས་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་རེད་བ། ང་ཡིན་ན་ཡང་རེད་བ། དྲང་པོ་ལབ་རེད་བ། གལ་སྲིད་དེ་འདྲའི་གི་སྒེར་ལ་བསམ་བློ་བཏང་ནས་རེད་བ། ངེད་ཀྱིས་ཁྱེད་རང་ཚོ་ལ་ཐུག་པ་དཀྲུག་དཀྲུག་དཀྲུག་གི་ཡོད་པ་ར་བྱས་ཡིན་ན་རེད་བ། ང་སང་ཉིན་ཚར་གཅོད་པ་ཤོག་ལྷ་བླ་མ་དཀོན་མཆོག་ཚང་མ་གི་སྲུང་མ་སུ་ཡིན་དང་ཡི་དམ་སྲུང་མ་སུ་ཡིན་ན་རེད་བ། ང་སང་ཉིན་ཚར་གཅོད་པ་ཤོག་ལབ་ནས་དེ་འདྲའི་གི་སྨོན་ལམ་རྒྱག་ཐུབ་མཁན་དང་དེ་འདྲའི་གི་ཁ་ནས་མར་བཤད་ཐུབ་མཁན་གྱི་རེད་བ། སྤོབས་པ་ཡོད་མཁན་གྱི་མི་ཅིག་ཡིན། རེད་བ། ང་ཞེ་པོ་ཞེ་པོ་གང་ཤེས་ཀྱི་མེད་རེད་བ། དངོས་གནས་ཁོ་རང་ང་ཚོ་ལྷ་བླ་མ་སྐྱེ་བ་སྔ་ཕྱི་ལ་ཁས་ལེན་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ལ་ཁས་ལེན་མཁན་ཅིག་དང་རེད་བ། བོད་སྤྱི་པ་ལ་ཁས་ལེན་མཁན་ཅིག་རེད་བ། ཚེ་འདི་ཕྱི་གཉིས་ལ་ཁས་ལེན་མཁན་གྱི་མི་ཅིག་ཡིན་རེད་བ། གལ་སྲིད་ངེད་ཀྱིས་ང་རང་གི་རེད་བ། སེམས་པ་ནང་ནས་ལྷད་བརྒྱབ་ནས་རེད་བ། ངའི་སེམས་པ་ལ་ལྷད་བྱས་ནས་ངས་བོད་པ་དེ་དཀྲུག་ཤིང་རྒྱག་ཡ་དང་ཐུག་པ་དཀྲུག་དཀྲུག་ལབ་ཡ་དང་མང་པོ་ཅིག་ལབ་ཀྱི་འདུག་བ། དེ་འདྲ་ཡིན་པ་ར་ཅིག་ཡིན་ན་ངས་ང་རེད་བ། སང་ཉིན་ལྷ་བླ་མ་དཀོན་མཆོག་ཆོས་སྐྱོང་སྲུང་མ་སུ་ཡིན་ན་ཡང་རེད་བ། ང་ལ་ཚར་གཅོད་རོགས་བྱེད་རེད་བ། གལ་སྲིད་ང་སང་ཉིན་བར་དུ་བསྡད་ཡོད་པ་ར་ཅིག་ཡིན་ན་རེད་བ། ཁྱེད་རང་ཚོ་ཧ་གོ་དགོས་རེད། ངེད་ཀྱི་ལྷག་བསམ་རེད་བ། ངེད་ཀྱི་བསམ་བློ་བཏང་སྟངས་འདི་རེད་བ། ང་རང་སྒེར་ལ་གྱོང་རྐྱང་རྐྱང་རེད་ཤག་ད་ལྟ་བར་དུ་ངེད་ཀྱིས་ད་ལྟ་ཁྱེད་རང་ཚོ་ལ་བཤད་བསྡད་ཡ་འདི་ཚོ་ཚང་མ་ང་རང་སྒེར་གྱི་ཆ་ནས་ཡིན་པ་ར་ཅིག་ཡིན་ན་ང་ལ་གྱོང་རྐྱང་རྐྱང་རེད། གྱོང་རྐྱང་རྐྱང་རེད། རེད་བ། ཁེ་བཟང་གཅིག་ཀ་ཡོད་མ་རེད་ད། གྲོགས་པོ་ཡིན་ན་ཡང་ཐག་རིང་པོ་འགྲོ་གི་འདུག་འགྲོ་ན་འགྲོ། ག་རེ་ཧང་སང་ཡ་མི་འདུག་རེད་བ། ངོ་ཤེས་པ་ནང་ལོགས་ལ་ཕར་ཚུར་བསྡད་དུས་ཙམ་པ་ལ་དོགས་པ་བྱས་ནས་བསྡད་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་ཆགས་ན་ཆགས་གང་མི་འདུག་ལམ་ཁ་ག་ལ་འགྲོ་འགྲོ་དུས་ཙམ་པ་ལམ་ཁ་ག་ལ་འགྲོ་ཡོང་དུས་ཙམ་པ་ལ་རེད་བ། མི་ངོ་ཤེས་རྒྱུ་ཡིན་ན་ཡང་རེད་བ། ཉི་མ་མཉམ་དུ་བསྡད་དེ་ངས་དེ་འདྲ་ཡིན་ན་ཡང་རེད་བ། ཏོག་ཙམ་ཅིག་ཐག་རིང་སུ་འགྲོ་བསྡད་ཡ་ཅིག་དང་། རྒྱུ་མཚན་ག་རེ་རེད། རྒྱ་ང་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་བ་ཁ་ཁ་ཅིག་ཆགས་ནས་ང་རེད་བ། ག་བ་ལ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ནང་མི་ནང་ལོགས་ལ་ཡིན་ན་ཡང་ང་ལ་དཀའ་ངལ་འཕྲད་ཀྱི་འདུག་རེད་བ། སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། རེད་བ། རྒྱབ་སྐྱོར་མ་བྱེད་མཁན་ཡོད་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་རེད་བ། ནང་མི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོ་བསམ་བློ་བཏང་སྟངས་ལ་ཁྱད་པར་འགྲོ་གི་འདུག་རེད་བ། ཡིན་ནའི་སྤུན་ཀྱག་གི་འདུ་ཤེས་ཅིག་ག་ལ་ཡོད་དུས་ཙམ་པ་ལ་རེད་བ། ང་ཚོ་འདི་ཆབ་སྲིད་དང་ཨ་ནི་ནང་མི་གི་འབྲེལ་བ་འདི་ང་ཚོ་ག་དུས་ཡིན་ན་དབྱེ་བ་ཕྱེ་ནས་བཞག་གི་ཡོད། རེད་བ། ཚང་མས་ཀྱི་འདི་ག་ལ་བསམ་ཤེས་བྱས་ནས་རེད་བ། དབྱེ་བ་བཅད་ནས་བཞག་གི་ཡོད་རེད་བ་ཡ། དེ་ཡིན་དུས་ཙམ་པ་ནང་མི་གཅིག་གི་ནང་ལོགས་ལྟ་བ་མ་ལོག་ཡོང་ཆོག་རེད་བ། ནང་མི་གཅིག་གི་ནང་ལོགས་ལ་མི་ལྔ་ཡོད་ན་མི་ལྔ་གི་ཁ་ལག་མི་ཚང་མས་ཀྱི་ཁ་ལག་གཅིག་ཟ་དགོས་བསམ་ཡ་འདྲ་བོ་ཅིག་བསམ་གི་མ་རེད་བ། ཁ་ཤས་བག་ལེབ་ཟ་མཁན་འགྲོ་གི་རེད། ཁ་ཤས་འབྲས་ཟ་མཁན་འགྲོ་གི་རེད། ཁ་ཤས་ཀྲིང་མོག་ཟ་མཁན་འགྲོ་གི་རེད། ཁ་ཤས་ཤ་ཟ་མཁན་འགྲོ་གི་རེད། ཁ་ཤས་ཚོད་མ་ཟ་མཁན་འགྲོ་གི་རེད་བ། རེད་བ། འདི་ལྟ་བ་ཡོང་ཆོག་རེད་བ། ནང་མི་ནང་ལོགས་ལ་ཡོང་ཆོག་རེད་བ་ང་ཚོ། རེད་བ། ཡིན་ནའི་དེ་འདྲའི་ཡོང་གི་འདུག་ལབ་ནས་ང་ཚོ་ནང་མི་གང་ཚ་རྒྱག་རེས་རྒྱབ་དགོང་དག་ཁ་ལག་མ་ཟོས་ནས་བསྡད་པ་ར་བྱས་ན་ཚང་མ་དཀའ་ངལ་རེད་བ། རེད་བ། ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད་བ། དེ་འདྲའི་ཡིན་དུས་ཙམ་པ་ལ་རེད་བ། དངོས་གནས་ཁོ་རང་བོད་སྤྱི་པ་དང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་ནས་རེད་བ། སྐད་ཆ་བཤད་ཀྱི་ཡོད་རེད་བ། སྒེར་ལ་གྱོང་མང་པོ་རག་གི་འདུག་ད། རེད་བ། ང་འདི་ཡུལ་ཤེས་ཀྱི་མེད་ད། རག་ན་རག་མི་ཚེ་གཅིག་རེད། ཉལ་ས་ནང་ལ་ཤི་ན་ཤི་རེད། གནམ་གྲུ་སྒང་ལ་ཤི་ན་ཤི་རེད། རི་ལི་ནང་ལ་ཤི་ན་ཤི་རེད། རེད་བ། སྨན་ཁང་ནང་ལ་ཤི་ན་ཤི་རེད། ག་བ་ལ་ཤི་ན་ཤི་རེད་བ། མི་ཚེ་གཅིག་རེད། འཆར་གཞི་མང་པོ་དེ་འདྲ་ག་རེ་དགོས་རེད། མི་མང་པོ་དེ་འདྲས་ཀྱི་ལྟ་བ་སྟོན་ནས་ང་འཛམ་བུ་གླིང་མི་ཚང་མ་ལ་ང་འཛམ་བུ་གླིང་ནང་ལ་མར་སླེབས་དུས་ཙམ་པ་ལ་རེད་བ། འཛམ་བུ་གླིང་མི་ཚང་མ་ངེད་ཀྱི་སྐྱིད་པོ་བཟོ་ཐུབ་ཀྱི་ཡོད་ལབ་ནས་ཁས་ལེན་བྱས་ནས་སླེབས་མ་རེད་བ། སྐྱིད་པོ་བཟོ་ཐུབ་ཀྱི་མ་རེད། རེད་བ། དཀའ་ངལ་མང་པོ་ཁ་ཤས་ཀྱིས་ནི་རེད་བ། ཁ་མང་པོ་ཤོད་འདུག་ཅིག་བཤད་ཀྱི་འདུག་བསམ་རེད་བ། བཤད་བསྡད་མཁན་ཡོད་རེད། ཁ་ཤས་ནི་སོ་སོ་ཧ་མ་གོ་ནས་ངེད་ཀྱི་བཤད་རྒྱུ་དེ་ནོར་འཁྲུལ་མཐོང་བསྡད་མཁན་ཡོད་རེད། ཁ་ཤས་ནི་དངོས་གནས་ཁོ་རང་གནས་ལུགས་ཧ་གོ་ནས་ཨ་ཙི་ང་ལ་གནས་ཚད་མེད་པའི་ཐོག་ནས་ང་དེ་འདྲའི་དཀའ་ངལ་འདུག་ལབ་ནས་རེད་བ། ཁྱེད་རང་གལ་སྲིད་ནོར་བ་ར་ཅིག་ཡིན་ན་ཁྱོད་རང་ལྷག་བསམ་ཡོད་ན་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་མང་པོ་འདུག་ཁྱོད་རང་ནོར་སྲིད་ཀྱི་རེད་ད། ག་ཡོད་མ་རེད། ཡིན་ནའི་ང་ཁྱོད་རང་ལ་རྒྱབ་སྐྱོར་ཡོད་ད། གང་ཡིན་ཟེར་ན། ཁྱོད་རང་གི་གནས་ཚད་མ་འདང་བའི་ཐོག་ནས་རེད་བ། ང་ཚོ་ཚང་མ་རྦད་ཁོ་རང་སངས་རྒྱས་རྒྱུ་མ་རེད་བ། ཁྱོད་རང་གནས་ཚད་མ་འདང་བའི་ཐོག་ནས་རེད་བ། ཁྱོད་རང་གི་ལྷག་བསམ་ལ་འགྱུར་བ་མེད་པ་འདི་དང་ཁྱོད་རང་ལྷག་བསམ་འཆུག་མེད་པ་འདི་ད་དོན་དག་རྡོག་རྡོག་འདི་རེད། རེད་བ། འདི་ལ་ཡིད་ཆེས་ཡོད་ལབ་ནས་རེད་བ། རྒྱབ་སྐྱོར་བྱེད་མཁན་འདུག་རེད་བ། ང་ཡིན་ན་ཡང་ག་དུས་ཡིན་ན་འགྲིག་ཡོད་ལབ་ཀྱི་མེད་ད། འགྲིག་ཡོད་ལབ་ཀྱི་མེད། ནོར་འཁྲུལ་ཡོད་རེད། བརྒྱ་ཆ་100་ཡོད་རེད། མཚམས་མཚམས་ངར་ཤུགས་ཀྱི་ཐོག་ནས་ཡོད་རེད། བཟང་སྤྱོད་ཀྱི་ཐོག་ནས་ནོར་འཁྲུལ་འགྲོ་གི་རེད། རེད་བ། གནས་ཚད་ཀྱི་ཐོག་ནས་ནོར་འཁྲུལ་འགྲོ་གི་རེད། ག་རེ་གི་ཐོག་ནས་ཡིན་ན་ནོར་འཁྲུལ་འགྲོ་གི་རེད། རེད་བ། ཡིན་ནའི། སྤོབས་པ་བྱེད་དགོས་ཡ། ད་ལྟ་ཡི་ཁྱོད་རང་ཚོ་ལ་གདོང་པ་སྟོན་ནས། རེད་བ། མི་དེ་ཚོ་གི་ལྕགས་སྡོང་ཡིན་ན་ཅིག་ལབ་ཀྱི་འདུག་བ། འདི་མ་རེད་ད། ད་འདོད་ཁྱོད་རང་ཚོ་ལ་གདོང་པ་སྟོན་ཡ་གི་རེད་བ། ནུས་པ་སླེབས་བསྡད། སེམས་པ་ནང་ལོགས་ལ་ཁྱོད་རང་ཚོ་ལ་གདོང་པ་སྟོན་ནས་ད་འདོད་བཤད་བསྡད་ཡ་གི་ནུས་པ་ལོ་12་རིང་ལ་བཤད་ཡིན། ཐད་གཏོང་། རེད་བ། ཆབ་སྲིད་ཀྱི་ཐོག་ལ་མང་པོ་བཤད་ཡིན། རེད་བ། མི་དེ་འདྲས་ཀྱི་མོ་ཊ་ཁ་ཅིག་དེ་མ་གཏོགས་མཐོང་ཡོད་མ་རེད། ཁ་ཅིག་ལབ་ན་མོ་ཊ་ཁ་ཅིག་དེ་ཝའི་རལ་འགྲོ་རེད། ངེད་ཀྱི་མོ་ཊ་སྐོར་ལ་འགྲེལ་བཤད་རྒྱག་ཡ་དེ་ཝའི་རལ་འགྲོ་རེད། འདི་སྔོན་ནས་བཤད་བསྡད་ཀྱི་ཡོད་ང་། རེད་བ་ཡ། ཆབ་སྲིད་ཀྱི་ཐོག་ནས་ལོ་12་རིང་ལ་བཤད་ཡིན་རེད་བ། ད་ལྟ་ཡི་གདོང་པ་ཐང་པོ་བྱས་ནས་ཁྱོད་རང་ཚོ་ལ་སྟོན་ཐུབ་ཡ་དེ། རེད་བ། ངེད་ཀྱི་རྩ་བ་འདྲ་བོ་དེ། ང་ལྷག་བསམ་འཆུག་མེད། རེད་བ། ང་མི་རིགས་འདི་ལ་ག་འདྲས་བྱས་ནས་ཞལ་འདེབས་ཞུ་དགོས་བྱུང་ན་འདྲ། ང་མི་རིགས་འདི་ལ་ག་འདྲས་བྱས་ནས་རེད་བ། ད་དུས་ཚོད་ཆུ་ཚོད་24་གང་ཚ་བཏང་མ་ཐུབ་ན་ཆུ་ཚོད་གཅིག་དང་གཉིས་ཀྱི་མི་རིགས་འདི་ལ་ཅིག་བྱེད་ཐུབ་ན་བསམ་པའི་གི་རེད་བ། དེ་འདྲའི་ཅིག་གི་ལྷག་བསམ་མ་འཆུག་པའི་ཐོག་ནས་ང་ཁྱེད་རང་ཚོ་ལ་ཡང་ནས་ཡང་དུ་སླེབས་ཀྱི་ཡོད་རེད་བ། འདི་ལབ་དུས་ཙམ་པ་ལ་ཁྱོད་ཚོ་གི་ཁ་བཙུམ་ལབ་ཡ་དང་ཅིག་ལབ་བསྡད་ཡ་ཅིག་ཡོད་རེད་བ། ཁ་བཙུམ་ལབ་ནས་ཅིག་མང་པོ་བཤད་བསྡད་མཁན་ཅིག་ཡོད་རེད་བ། རྩ་བ་ཉིད་ནས་ཁྱོད་ཚོ་ཁ་བཙུམ་ལབ་ནས་ང་ཁ་བཙུམ་པ་ར་ཅིག་ཡིན་ན། རེད་བ། ཁྱོད་ཚོ་ཁ་བཙུམ་ལབ་ནས་ང་ཁ་བཙུམ་པ་ར་ཅིག་ཡིན་ན། ཨ་ནི། ང་ག་བ་ལ་སླེབས། ཁྱོད་ཚོ་ཁ་བཙུམ་པའི་གི་ལས་ཀ་དེ་འདི་རེད་ད། ད་ལྟ་ཆགས་བསྡད་ཀྱི་འདུག་བ། མི་ཡི་ཁ་བཏང་མཁན་ཚང་མ་ལ་ཁ་བཙུམ། ཁ་བཙུམ། རེད་བ། ཁྱོད་རང་ཁ་མ་བཙུམ་ན་བསད་ཀྱི་ཡིན། གཏུབ་ཀྱི་ཡིན། ད་ནང་མི་ཡན་ཆད་ནས་སྐྱབས་བཅོལ་འཕྲོག་འགྲོ་གི་ཡིན། མི་འདོད། ཁྱོད་ཚོ་ཁ་མ་བཙུམ་ན་འདི་འདྲའི་གི་སྡིགས་ར་བཏང་ས་ཅིག་ཡིན་ད། སྙིང་རྗེ། སྙིང་རྗེ། རེད་བ། ང་ཚོ་ལུང་པ་ཤོར་ཡ་དེ། ལུང་པ་ནང་ལོགས་ལ་ཉི་མ་དེ་འདྲའི་རྐྱང་རྐྱང་བྱུང་ནས་དཀའ་ངལ་དེ་འདྲའི་སྤྲད་ནས་རེད་བ། རྒྱ་མི་གིས་ང་ཚོ་ལ་དཀའ་ངལ་སྤྲད་ཡོད་རེད། འདི་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་བོད་པས་ཀྱིས་བོད་པ་ལ་དཀའ་ངལ་མང་བ་སྤྲད་ཡོད་རེད་མ་གཏོགས་རྒྱ་མི་གིས་བོད་པ་ལ་ཆབ་སྲིད་ཀྱི་ཐོག་ནས་རེད་བ། ང་ཚོ་ལ་དཀའ་ངལ་སྤྲད་ཡ་དེ་བོད་པས་ཀྱིས་བོད་པ་ལ་ཆབ་སྲིད་ཀྱི་དཀའ་ངལ་མང་དྲགས་ནས། དཀའ་ངལ་མང་དྲགས་ནས་འདི་ལ་རྒྱ་མི་གིས་ཨེཌ་ཝན་ཊེཇ་ལབ་ཡ་དེ་རེད་བ། ཁེ་ཕན་ལེན་རྒྱུ་ཕྱིར། ང་ཚོ་མཁྲེགས་པོ་ཡོད་ན་དུས་ཚོད་ཀྱི་སྐད་ཆ་རེད་བ། སྲོང་བཙན་སྒམ་པོ་སྐབས་ལ་རྦད་ཁོ་ར་བོད་སྟོབས་ཆེན་པོ་དེ་འདྲས་ཡོད་དུས་ཙམ་པ་ལ་རྒྱ་མི་མར་ཟ་ཡ་གི་སྐད་ཆ་རེད་བ། འདི་ཚོ་ཚང་མ་སྐད་ཆ་གཅིག་རེད་ད། ཕྱོགས་གཅིག་ནས་བསམ་བློ་བཏང་བ་འདྲ་བྱས་ན་དངོས་གནས་རེད། རེད་བ་ཡ། ང་ཚོ་སུ་སྟོབས་ཆེ་ཡ་ཡོད་ན་འོན་ཏེ་ཟ་ཡ་གི་ཐབས་ཤེས་བཏང་གི་རེད་བ། ང་ཚོ་སྟོབས་ཆུང་རུ་འགྲོ་ཡ་དང་ང་ཚོ་ནུས་པ་མེད་པ་ཆགས་ཡ་དང་འདི་ཚོ་ག་རེ་ལ་བརྟེན། ལུང་པ་གི་མི་གི་དམ་ཚིག་ཉམས། རེད་བ། ལུང་པ་ནང་ལོགས་ལ་མི་གི་ང་རང་ཚོ་མི་གི་ཕ་ད་ག་རྒྱག་ནས་བསད། རེད་བ། དུག་སྤྲད་ནས་བསད། དེ་འདྲས་རྐྱང་རྐྱང་བྱས་ནས་རེད་བ། དཀའ་ངལ་འདི་ཚོ་ལ་ལྟ་ནས། ང་ཚོ་ལུང་པ་ཤོར་བ། རྒྱལ་ཁབ་རོ། རྒྱལ་ཁབ་ཤོར་བ། འཛམ་བུ་གླིང་གི་ས་བཀྲ་འདི་ག་ལ་མེབ་ཁོ་རང་མེད་པ་བཟོ་ཡས་ཀྱི་རོ། དཀའ་ངལ་འདི་ང་རང་ཚོ་འཕྲད་སྐྱོ་རེད་མ་གཏོགས་རྒྱ་མི་གཅིག་པོ་འཕྲད་སྐྱོ་མ་རེད་ད། ད་བོད་ནང་ལོགས་ལ། བོད་པ་ལ་རྡུང་མནར་གཅོད་བྱེད་དེ་ངས་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ད། མ་དེ་ཁྱེད་རེད་གཅིག་རེད་ལབ་ནས་རྒྱ་མི་གིས་བོད་པ་གིས་བོད་པ་ལ་རྡུང་བསྡད་ཀྱི་འདུག་བ། རོ། ང་ཚོ་དམ་ཚིག་ཉམས་འགྲོ་གི་ཡོད་རེད་ད། དམ་ཚིག་ཉམས་འགྲོ་གི་ཡོད་རེད། རྒྱ་མི་གུང་ཁྲན་ལ་ཁ་གཏད་བཅག་དགོས་ཡོད་ན་དང་པོ་ང་རང་ཚོ་དམ་ཚིག་དེ་སྲུང་དགོས་ཡ་དེ་དང་ཕར་ཚུར་ཡིད་ཆེས་བརྟན་པོ་སླེབས་དགོས་ཡ་ཅིག་དང་དེ་འདྲའི་གལ་ཆེན་པོ་དཔེ་རེད་བ། དེ་ཚོ་གལ་ཆེན་པོ་རེད་བ། ང་ཚོ་ལ་དབུ་ཁྲིད་དེ་འདྲ་བཟང་པོ་ཅིག་ཡོད་རེད། ང་ཚོ་ལ་ཞུ་གི་མེད་ཐག་ཆོད་རེད་ད། དབུ་ཁྲིད་ཁོ་རང་གི་རོ། གོང་ས་མཆོག་གི་ད་ཞེ་ས་མ་ཞུ་བ་ར་ཅིག་ཡིན་ན་སྣ་ཁུག་བར་ལ་བསྡད་ནས་ཨ་ནི་རྩེད་མོ་རྩེ་ནས་འཁྲབ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་ལ་ད་གོང་ས་མཆོག་འདི་ལས་ཐག་ཉེ་སུ་ཡོད་རེད། འཁྲབ་མཁན་ཚང་མ་རྡ་རམ་ས་ལ་ནས་སླེབས་ཀྱི་འདུག་རྙོག་དྲ་ཚང་མ་རྡ་རམ་ས་ལ་ནས་སླེབས་ཀྱི་འདུག་རྐུབ་བཀྱག་གཅིག་གི་དོན་དག་ལ་གོང་ས་མཆོག་ལ་དབུ་སྐོར་བཏང་ནས་མགོ་སྐོར་བཏང་ནས་དོན་དག་རྡོག་རྡོག་རོ། མགོ་སྐོར་བཏང་ནས་བཤད་ཀྱི་འདུག་བ་སྐད་ཆ། དཀོན་མཆོག་རེད་ད། དཀའ་ངལ་ཆེ་ཤོས་འདིར། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། མ་འོངས་པ་ལ་ཡང་སྐྱོ་རོ། མི་མང་རང་ལ་རོ། འདི་ཡོང་ཡག་གི་ཆེད་དུ་ངེད་ཀྱི་ངོ་ཕྱོགས་ནས་བཤད་བཞག་རྒྱུ་དོན་དུ་མི་མང་ལ་མ་ཅིག་གོ་ཐུབ་ཡག་གི་ཆེད་དུ་ང་ཡང་སྐྱོ་ཡང་སྐྱོ་བཤད་ཀྱི་ཡོད་ད། གོ་བརྡ་སྤྲད་ཡ་རེད་རོ། མི་མང་ལ་ངེད་ཀྱི་ངོ་ཕྱོགས་ནས་ཨོ་ང་ཚོ་དེ་འདྲའི་བསམ་བློ་བཏང་དེ་ངེད་ཀྱི་མི་ཡོད་རེད་བ་ལབ་ནས་རོ། མི་མང་ལ་གོ་རྟོགས་སྤྲད་ཡ་རེད། དོན་དག་རྡོག་རྡོག་ང་ཚོ་གི་ད་ལྟ་བཤད་བསྡད་ཡ་དེ་རྙོག་དྲ་རྐྱང་རྐྱང་བཤད་བསྡད་རྒྱུ་འདྲ་བོ་ཅིག་ཁ་ཐུག་ལྟ་བ་ར་ཅིག་ཡིན་ན་རྙོག་དྲ་རྐྱང་རྐྱང་བཤད་བསྡད་རྒྱུ་འདྲ་བོ་ཅིག་ཡོད་རེད། ཡིན་ནས་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་བ་ར་ཅིག་ཡིན་ན་ང་ཚོའི་གི་བསམ་ཚུལ་བརྗེ་ལེན་ལབ་ཡ་དེ། བསམ་ཚུལ་ཕར་ཚུར་བརྗེ་ལེན་བྱས་ནས་སྤྱི་ཚོགས་འདི་ཡག་ཅིག་ག་ལབ་དགོས་རེད། Broad mind ལབ་རོ། ང་ཚོ་བསམ་བློ་གུ་ཡངས་སླེབས་ཡ་དང་ཕར་ཚུར་ལྟ་ལྟ་དགའ་ལྟ་བཤད་ཐུབ་ཡ་དང་ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་ནས་རྒྱབ་ལོག་རྐྱང་རྐྱང་བཤད་དེ་རྒྱབ་ལོག་རྐྱང་རྐྱང་བཤད་དེ་མི་དེ་ཕར་ཁ་ལོ་ཚ་བ་དང་བཤད་དེ་ང་ལ་ལུགས་སྲོལ་མེད། རོ། དེ་འདྲའི་གི་རྩ་བ་ཉིད་ནས་མེད། ཁ་རི་ཁ་ཐུག་བཤད། འདི་གི་མི་ཕར་ཕྱོགས་དེ་ལ་ཡང་མེད་ན་ནི་ཁེ་ཕན་བཟོ་གི་རེད། བསམ་བློ་བཏང་ཤེས་ན་ནི་ནོར་འཁྲུལ་འདུག་ལབ་པ་ར་ཅིག་ཡིན་ན་མི་འདི་ལ་ཁེ་ཕན་བཟོ་གི་རེད། ཕན་ཐོགས་གི་རེད་རོ། བསམ་བློ་བཏང་མ་ཤེས་པ་ར་ཅིག་ཡིན་ན་ནི་ཁོ་ནི་སྲོག་རླུང་གི་རྒྱས་འགྲོ་གི་རེད་རོ། ད་འདི་ཕར་ཕྱོགས་རང་ལ་བསམ་བློ་བཏང་སྟངས་རག་ལས་རེད། ད་ནོར་འཁྲུལ་ཡོད་རྒྱུ་དེ་ཚོ་རྒྱབ་ལོགས་ནས་བཤད་བསྡད་ན་མི་ཕར་ཕྱོགས་དེ་ལ་ཡང་ཕན་ཐོགས་གི་མ་རེད། སྤྱི་ཚོགས་ནང་ལོགས་ལ་འཁྲུག་བསྡད་ཡ་མ་གཏོགས་གང་གོ་ཅིག་ཕན་ཐོགས་མ་རེད་བ། འདི་ཡིན་དུས་ཙམ་པ་ལ་ནོར་འཁྲུལ་སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་སུ་ཡིན་ན་རོ། ནོར་འཁྲུལ་ཡོད་བ་ལ་ནོར་འཁྲུལ་འདུག་ལབ་ཡ་དེ་བརྒྱ་ཆ་100་ང་ཚོས་བཤད་ཐུབ་དགོས་རེད། ཕྱི་གསལ་ནང་གསལ་བྱས་ནས་སྤྱི་ཚོགས་འདི་ཕར་ཅིག་ཁོག་པ་ཆེན་པོ་ཆགས་ཡ་ཅིག་དང་སྤྱི་ཚོགས་འདི་ལ་བསམ་བློ་གུ་ཡངས་སླེབས་ཡ་ཅིག་དང་ངས་གྲོང་གསེབ་ཆུང་ཆུང་ཅིག་ལ་འཐོམ་ནས་ཆོལ་ཁ་གི་འཐེན་འཁྱེར་བྱས་ནས་རོ། དེ་བསྡད་པ་ར་ཅིག་ཡིན་ན། གྲོང་གསེབ་ཆུང་ཆུང་འདི་ད་ཡག་པོ་ཡོང་མདོག་ཁ་པོ་རེད། རོ། གྲོང་གསེབ་ཆུང་ཆུང་ཅིག་དང་ཆོལ་ཁ་ཆུང་ཆུང་ཅིག་གི་ལ་བསམ་བློ་བཏང་ནས་ཆོལ་ཁ་རྐང་གཅིག་ལ་བསམ་བློ་བཏང་ནས་བསྡད་བསྡད་པ་ར་ཅིག་ཡིན་ན་ཆོལ་ཁ་འདི་ལ་ཡག་པོ་ཡོང་མདོག་ཁ་པོ་རེད། གྲོང་གསེབ་འདི་ལ་ཡག་པོ་ཡོང་མདོག་ཁ་པོ་རེད། ཁྱོད་རང་ཁང་པ་བསམ་བློ་བཏང་དགོས་རེད། ད་ཆོལ་ཁ་དབྱེ་བ་ཕྱེ་ནས་བཤད་བསྡད་མཁན་དེ་ཚོ་ཆོལ་ཁ་རེད། ཆོལ་ཁ་དེ་ཚོ་ཅིག་བྱེད་ཀྱི་འདུག་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་བཤད་བསྡད་མཁན་དེ་ཚོ། ཁྱོད་རང་ཚོ་ཆོལ་ཁ་འདི་ལ་དེ་ཡག་པོ་ཡོང་གི་ཡོད་པ་ར་ཅིག་ཡིན་ན་རོ། ཡག་པོ་ཡོང་གི་ཡོད་པའི་གི་དབང་དུ་བཏང་བ་བྱས་རོ། ཁྱོད་རང་ཆོལ་ཁ་འདི་ལ་ཁྱོད་རང་གི་རྒྱ་ཆེ་ས་ནས་མར་ལྟ་བ་ར་ཅིག་ཡིན་ན། ཆོལ་ཁ་གཞན་པ་གཉིས་འདི་ལ་དཀའ་ངལ་འཕྲད་བསྡད་ཡོད་པ་ར་ཅིག་ཡིན་ན། ཆོལ་ཁ་གཞན་པ་གཉིས་འདི་གད་སྙིགས་ནང་ལ་བསྡད། ཁྱོད་རང་འདི་ལ་རྦད་ཁོ་རང་ཕའིབ་སི་ཊར་དཀྱིལ་ལ་བརྒྱབ་བཞག་ན་ཁྱོད་རང་ཕའིབ་སི་ཊར་གི་ཝེ་ལུ་འདི་ག་ཚོད་ཆགས་ཀྱི་རེད། བསམ་བློ་བཏང་ཡ་རེད་ད། བསམ་བློ་བཏང་ཡ་རེད་རོ། ང་ཚོ་མཐའ་གསུམ་ཆ་ལ་ཕའིབ་སི་ཊར་གསུམ་ཡོད་པ་ར་ཅིག་ཡིན་ན། འདི་གི་གོང་ཚད་ཀྱི་ཆ་ནས་ཡིན་ན་འདྲ། ཁོར་ཡུག་གི་ཆ་ནས་ཡིན་ན་འདྲ། ག་ཚོད་ཡག་པོ་ཆགས་ཀྱི་རེད། རོ། དེ་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ད། ཁྱོད་རང་ཆོལ་ཁ་གཅིག་དང་ལུང་ཁུག་གཅིག་དང་ཆུང་ཆུང་གཅིག་ལ་འཐོམ་ནས་བསྡད་པ་ར་ཅིག་ཡིན་ན། ཁྱོད་རང་ཞེ་པོ་གྲ་རྒྱས་པོ་དར་ཞིང་རྒྱས་པ་ག་ཚོད་ཡག་པོ་ཆགས་པ་ཡིན་ན་ཡང་རོ། ཁྱོད་རང་གི་གཡས་གཡོན་ཚང་མ་རྫབ་དོང་ནང་ལ་བསྡད་བསྡད་ཡོད་རེད་ད། ཁྱོད་རང་གི་གཡས་གཡོན་ཚང་མ་གད་སྙིགས་ནང་ལ་བསྡད་བསྡད་ཡོད་རེད། རོ། འདི་ཡིན་དུས་ཙམ་པ་ལ་རོ། ཆོལ་ཁ་དབྱེ་བ་བཅད་ནས་བྱེད་དེ་ངས་དེ་ཚོ་ཕུགས་རྒྱང་མེད་པའི་བསམ་བློ། རོ། ཕུགས་རྒྱང་རིང་པོ་མེད་པའི་བསམ་བློ། ང་ཚོ་བོད་ལབ་དུས་ཙམ་པ་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་དགོས་ཡ་ན། འགྲོ་བ་ར་ཅིག་ཡིན་ན། འཛམ་བུ་གླིང་འདིའི་སྟེང་ལ་ཨ་རི་རྒྱལ་ཆེན་རྒྱལ་ཁབ་སྟོབས་ཆེ་ཤོས། འཛམ་བུ་གླིང་གི་སྟོབས་ཆེ་ཤོས་འདི་ཡན་ཆད་ན་ང་ཚོ་བོད་ལ་རོ། ཆོལ་ཁ་གསུམ་ཡོད་པའི་གི་རོ། ངོས་ལེན་བྱས་ནས་རོ། བོད་པ་ཚང་མའི་གི་དཀའ་ངལ་འདི་གཅིག་རེད་ལབ་ནས་རེད་བ། ཝའིཊ་ཧའུ་སི་ནང་ལ་གདན་འདྲེན་ཞུ་གི་ཡོད་རེད་བ། སྲིད་འཛིན་གྱི་ཨོ་ཕིས་ནང་ལ་གདན་འདྲེན་ཞུ་གི་ཡོད་རེད་བ། ང་གཅིག་པོ་གཅིག་ཡིན་ལབ་ནས་འགྲོ་ད། རྒྱལ་བ་རིན་པོ་ཆེའི་མཚན་འདི་མ་འཁྱེར། བོད་གཞུང་གི་མཚན་འདི་མ་འཁྱེར། ཁྱོད་ཚོ་གཅིག་ང་གཅིག་དབུས་གཙང་ཡིན། ང་མདོ་སྟོད་ཡིན། ང་ཨ་མདོ་ཡིན་ལབ་ནས་གཅིག་རྒྱུགས་ད། ཆུ་གི་ལཱས་གང་རག་མ་རེད་ད། ཆུ་གི་ལཱས་གང་། རེད་བ། འདི་ཧ་གོ་བ་བྱེད་དགོས་རེད་ད། སོ་སོ་ཞེ་པོ་ཅིག་ཕེར་ཡོད་བསམ་རེད་བ། དངོས་གནས་ཁོ་རང་། སོ་སོ་ཞེ་པོ་ཅིག་ཕེར་ཡོད་བསམ་ནས་ཉ་ཅིག་ཡོད་རེད། ཉ་བེ་ཏ་ལབ་ཡ་དེ། བེ་ཏ་ལབ་ཡ་དེ། ཁོ་རང་གཅིག་པོ་ཅིག་བསྡད། ཁོ་ཉ་གཞན་པ་མཉམ་དུ་བསྡད་མ་ཐུབ་མཁན་ཉ་རེད། ཁོ་རང་གཅིག་པོ་ཅིག་བསྡད་རེད། མི་ཚེ་གང་ཚ་ཁོ་ཤེལ་དམ་དེ་འདྲའི་ཆུང་ཆུང་གཅིག་གི་ནང་ལོགས་ལ་ཁོ་རང་གཅིག་པོ་ལྷག་གི་ཡོད་རེད་ད། ཉ་གཞན་པ་མཉམ་དུ་འགྲོ་ཡ་རག་གི་ཡོད་མ་རེད། ཁོ་རང་གཅིག་པོ་ལྷག་གི་ཡོད་རེད་བ། འདི་ཉ་དེ་གི་མིང་ལ་ཉ་བེ་ཏ་ཟེར། རེད་བ། ཁོ་རང་གཅིག་པོ་མཐོང་དུས་ཙམ་པ་ལ་ཀ་ལར་ཕུལ། ཁོ་རང་ལ་ཅིག་ཚོན་ཁྲ་འདྲ་མ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ལ་ཁོ་རང་ཧང་ཞེ་པོ་སངས་ཀྱི་ཡོད་རེད་ད་འདི་ལ། རེད་བ། ཡིན་ནའི་ཉ་ཁོ་རང་ལ་སྙིང་རྗེ་བ་ཡོད་པ་དེ་ཁོ་གིས་མཐོང་གི་ཡོད་མ་རེད་མི་ཚེ་ནང་ལ། རེད་བ། ཁོ་རང་གི་གཡས་གཡོན་ལ་ཉ་ག་རེ་ཡོད་པ་རེད་ཅེ་ན་ཁོ་གིས་ཕར་འཛིང་ནས་བསད་བཞག་གི་ཡོད་རེད། ཡང་མེད་ན་ཁོ་རང་ཤི་འགྲོ་གི་ཡོད་རེད། ཡང་མེད་ན་ཕར་ཕྱོགས་དེ་བསད་བཞག་གི་ཡོད་རེད། དོན་དག་རྡོག་རྡོག་རེད་བ། ཉ་དེ་རེད་བ། མི་གཅིག་གི་ནང་ལ་སླེབས་ན་རེད་བ། ཤེལ་དམ་ཆུང་ཆུང་། ཉ་ཆེན་པོ་དགོས་མ་རེད། ཨེ་ཁུ་རིམ་ཆེན་པོ་བྱས་ཉ་མང་པོ་མཉམ་དུ་བསྡད་ཐུབ་ཀྱི་མེད་དུས་ཙམ་པ་ཁོ་ཤེལ་དམ་ཆུང་ཆུང་གཅིག་གི་ནང་ལོགས་ལ་མི་ཚེ་རྫོགས་འགྲོ་གི་ཡོད་རེད་ད། མི་ཚེ་རྫོགས་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་ཁྱོད་རང་ཚོ་ཆོལ་ཁ་གཅིག་པོ་གཅིག་གི་བསམ་བློ་བཏང་ནས་ཆོལ་ཁ་གཅིག་ལ་ཧང་སང་སང་ཧོན་ཐོར་ཐོར་བྱས་ནས་རེད་བ། དེ་ངས་མཐུ་རྣམ་རྟོག་ལངས་མཁན་མང་པོ་ཅིག་ལ་བསྡད་པ་ར་ཅིག་ཡིན་ན་རེད་ད། ཁྱོད་རང་ཚོ་དེ་འདྲས་ཀྱི་ཞེན་ཁོག་བྱེད་པ་ར་ཅིག་ཡིན་ན། རེད་བ། བསམ་བློ་ཡག་པོ་བཏང་ཨ། སྒང་ལ་བསྡད་མཁན་དེ་ཚོ་གི་ཆོལ་ཁ་དེ་གི་དུག་དེ་ང་ཚོའི་མི་མང་ནང་ལ་བླུགས་ཡོད་རེད་ད། ཁྱོད་རང་ཚོ་ཆོལ་ཁ་ལ་དངོས་གནས་ཁོ་རང་བསམ་ཤེས་ཅིག་དང་བསམ་ཤེས་ཡོད་མཁན་ཅིག་དང་སེམས་ཤེས་བསམ་ཤེས་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། ཁྱོད་རང་འོས་ཤོག་དེ་སུ་ལ་བླུགས་རེད། ཁྱོད་རང་རྩིས་རྒྱབ་ད། ཁྱོད་རང་གི་འོས་ཤོག་དེ་ཆོལ་ཁ་ལ་དེ་འདྲས་ཀྱི་ཁྱོད་རང་ཅིག་ཞེན་ཁོག་ཅིག་དང་ཞེ་པོ་ཅིག་ཡོད་པ་ར་ཅིག་ཡིན་ན་རེད་བ། ཁྱོད་རང་གི་འོས་ཤོག་དེ་སུ་ལ་བླུགས་ཡིན་པས། ཁྱོད་རང་གི་ལ་སྐྱོ་དེ་ཁོ་རང་ཁྱོད་རང་གི་ནོར་འཁྲུལ་བྱས་བཞག་ཡོད་རེད་བ། ད་ལྟ་འདུག་བ། ཁྱི་རྒན་ལབ་བསྡད་མཁན་དང་ཅིག་གི་མང་པོ་ཅིག་ལབ་བསྡད་མཁན་དེ་ཚོ་ཁྱོད་རང་གི་འོས་ཤོག་དེ་སུ་ལ་བླུགས་ཡིན་པས། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་དེ་སྲིད་སྐྱོང་ཨ་མ་ཉམས་མྱོང་ཞེ་པོ་ཡོད་རེད། བོད་གཞུང་གི་ཞབས་ཕྱི་ལོ་20་ཞུས་ཚར་རེད། བོད་གཞུང་ཕྱི་གཙང་དངོས་གནས་ཁོ་རང་མི་མང་པོ་ཅིག་གི་བསམ་བློ་ནང་ལོགས་ལ་གདེང་ག་ལབ་དགོས་རེད། གདེང་ཚོད་ནོར་རེད། ད་རིང་འདི་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་དེ་ཚོ་མི་མང་པོ་ཅིག་གིས་རེད་བ། དངོས་གནས་ཁོ་རང་མིག་བཙུམ་ནས་བླུག་མཁན་དེ་ཚོ་ལ་ལབ་ཀྱི་མེད། མི་མང་པོ་ཅིག་ལ་གདེང་ཚོད་ནོར་རེད། བཙན་བྱོལ་སྤྱི་ཚོགས་མགོ་ནས་རྐུབ་བར་དུ་ཧ་གོ་གི་རེད། ཉམས་མྱོང་ཞེ་པོ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་བསམ་ནས་བླུག་མཁན་དེ་ཚོ་གིས་ད་ད་རིང་ཁ་སང་ཁ་གྲག་ཡོང་གི་འདུག་བ། ཨ་ཙི་ང་ནོར་འདུག་མི་འདུག་ཨེ། ཁོ་ད་ཉམས་མྱོང་ཁོ་རང་མི་འདུག་ཁོ་དེ་འདྲའི་ཅིག་ག་ལབ་དགོས་རེད། ཨེཌ་མི་ནི་སི་ཊྲེ་ཤན་ལབ་ཀྱི་རེད་བ། ང་ཚོ་མ་སོང་ན། གཞུང་གཅིག་རན་བྱེད་ཡ་ལ་ཁོ་ལ་ནུས་པ་མི་འདུག་རེད་བ། བཀའ་ཤག་ལབ་ནས་ཁྲིམས་འགལ། དངོས་གནས་ཁོ་རང་ཚང་མ་ཁྲིམས་འགལ་རེད་བ། སྤེན་པ་ཚེ་རིང་མི་གཅིག་གིས་བཀའ་ཤག་ག་པར་མཚོན་ཐུབ་ཀྱི་རེད། ད་བཀའ་ཤག་གི་མིང་ག་ནས་ལབ་ནས་ཡི་གེ་སྤྲད་ཡོང་དུས་ཙམ་པ་ལ་བཀའ་ཤག་དང་བཀའ་ཤག་ལབ་ནས་སྤྲད་ཡོང་གི་འདུག་བ། བཀའ་བློན་མེད་པའི་བཀའ་ཤག་ག་པར་ཡོད་རེད། བསམ་བློ་བཏང་ཡ་རེད་བ། འདི་ཚོ་ང་ཚོ་བཀའ་བློན་མེད་ན་བཀའ་ཤག་ག་པར་ཡོད་རེད། བཀའ་ཤག་ཚང་མ་གི་ཁོ་རང་བཀའ་ཤག་མི་གཅིག་ཆགས་བསྡད་འདུག་འདི་ཡིན་དུས་ཙམ་པ་ལ་འཆར་གཞི་འདི་ཚོ་ལ་དངོས་གནས་ཁོ་རང་ང་ཚོ་མི་འདི་ཚོ་གི་ནོར་འཁྲུལ་ངེད་ཀྱིས་རྫུན་མ་རྫུན་མ་སྟོན་གྱི་མེད་ད། འདི་དངོས་ཡོད་གནས་སྟངས་རེད། བཀའ་བློན་མེད་པ་བཀའ་ཤག་ག་པར་ཡོད་རེད། ཁྱེད་རང་ཚོ་ལན་རྒྱབ་ད། ད་ནོར་འཁྲུལ་རྐྱང་རྐྱང་སྟོན་གྱི་འདུག་ནོར་འཁྲུལ་རྐྱང་རྐྱང་སྟོན་གྱི་འདུག་ལབ་ཀྱི་རེད་བ། ནོར་འཁྲུལ་སྟོན་གྱི་རེད་བ། ནང་བཀྲ་མ་ཤིས་ན་ཕྱི་དོན་ག་པར་འགྲུབ་ཀྱི་རེད། ད་ལྟ་ནང་བཀྲ་མ་ཤིས་ནས་ལྷག་བསྡད་ཡོད་རེད་བ་ང་ཚོ། ནང་བཀྲ་མ་ཤིས་ནས་ལྷག་བསྡད་ཡོད་རེད་བ། ནང་བཀྲ་མ་ཤིས་པའི་གི་འདི་སྒང་ལ་མི་འགན་དབང་ཡོད་མཁན་ནང་གི་ཨ་ཕ་ཁ་བཙུམ་བསྡད་ཟེར་ན་འགྲིག་གི་མ་རེད་བ། སྤེན་པ་ཚེ་རིང་ཁོ་རང་ལ་ཆབ་སྲིད་ཀྱི་ཐོག་ནས་འགན་དབང་ཚང་མ་ཡོད་རེད། ད་གོང་ས་མཆོག་བཙོང་ཡ་ཡོད་མ་རེད། ད་གོང་ས་མཆོག་ཆབ་སྲིད་ཀྱི་སྐུ་དབང་བཞག་ཚར་རེད། གོང་ས་མཆོག་བཙོང་བསྡད་ན་ད་འདོད་གོང་ས་མཆོག་ལ་མི་འདོད་པའི་དགུང་ལོ་འདི་ག་འབྲས་བུ་སླེབས་ནས་ཆབ་སྲིད་ཀྱི་སྐུ་དབང་ཚང་མ་མར་མི་མང་ལ་རྩིས་སྤྲད་ཚར་དུས་ཙམ་པ་ད་འདོད་གོང་ས་མཆོག་ཡར་བཙོང་བསྡད་པ་ར་ཅིག་ཡིན་ན་འགྲིག་གི་ཡོད་མ་རེད་བ། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་ཆབ་སྲིད་ཀྱི་དཔོན་པོ་འདི་གིས་མར་འདི་བྱེད་དགོས་རེད་བ། འདི་དཀའ་ངལ་འདི་སེལ་དགོས་རེད་བ། ང་ཧ་གོ་གི་མེད། མང་གཙོ་སྦོ་ལུག་ན་ལུག་ལབ་ནས་གད་མོ་ཤོར་ནས་ད་དུང་ཧང་སང་སང་ཧོན་ཐོན་ཐོན་བྱས་ནས་ཅིག་གདོང་པ་ལ་ཤི་གད་མོ་ཚོས། མང་གཙོ་སྦོ་ལུག་ན་དགའ་བསྡད་མཁན་གྱི་སྲིད་སྐྱོང་དེ་འདྲས་ང་ཚོ་ལ་དགོས་ཡ་ག་རེ་ཡོད་རེད་ད། ང་ཚོ་ག་རེ་ལ་རེ་བ་རྒྱག་གི། བསམ་བློ་བཏང་ཡ་རེད་བ། དེ་ཚོ་མང་གཙོ་སྦོ་ལུག་དུས་ཙམ་པ་ལ་རེད་བ། སྦོ་ལུག་ཡ་རེད་ཟེར། ང་དཀོན་མཆོག་གསུམ་སེམས་ཚོ་སེམས་པ་ནང་ལ་གྲང་ཤུར་བརྒྱབ་སོང་། ཇོ་བོ་རིན་པོ་ཆེ་ཚོ། ད་ལྟ་ཡིན་ནའི་དེ་བ་སྤུ་ལངས་གི་འདུག་ཁྱོད་རང་དེ་ལྟ་དང་སྤུ་ལངས་གི་འདུག་ཇོ་རིན་པོ། དྲི་བ་དེ་འདྲ་བཏང་ཡོང་དུས་ཙམ་པ་ལ། བེད་ཁོ་རང་བསམ་བློ་ཁོ་རང་མེད་པའི་དོན། སྤོ་ལུག་ཡ་རེད། དེ་ནས་ཕྱི་ཟླ་3་པ་ཚོགས་མ་ཐུབ་ན། དེ་བོད་ཀྱི་སྲིད་སྐྱོང་ཡིན་ལབ་མཁན་ཅིག་གིས་རེད་བ། མི་མང་གི་འོས་ཤོག་ཚད་ཐོབ་ཤོས་ཐོབ་ཡོད། ད་སྲིད་སྐྱོང་རེད་ལབ་ནས་ད་ཁྱེད་རང་ཚོ་གི་འོས་ཤོག་དེ་འདྲ་ཅིག་ག་ལ་བླུགས་ཡོད་རེད་ད། བོད་སྤྱི་པ་ལ་བསམ་བློ་བཏང་མཁན་ཅིག་རེད་འདུག་བས་མ་འདུག་བས། ཞེ་པོ་བསམ་བློ་བཏང་གི་རེད། ཉམས་མྱོང་ཞེ་པོ་ཡོད་རེད། ཉམས་མྱོང་ཡོད་པ་ར་ཅིག་ན་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་པ་དང་བོད་སྤྱི་པ་ལ་སེམས་ཤུགས་ཡོད་པ་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན། ཆུང་ཆུང་ཅིག་ལ་བོད་ལ་སེམས་ཤུགས་ཡོད་པ་ར་ཅིག་ཡིན་ན་རོ། གྲོས་ཚོགས་འདི་ད་ང་ཚོས་རྩ་ཚང་བ་ཅིག་ལྟ་གི་རོ། གྲོས་ཚོགས་འདི་ལྟ་གི་རེད། ཁྱོད་རང་ཚོ་བོད་པ་ལ་སེམས་ཤུགས་ཡོད་མདོག་མདོག་བྱེད་པ་ར་ཅིག་ཡིན་ན། གྲོས་ཚོགས་ལྟ་གི་མེད་ནས་ཁྱོད་རང་ཚོ་སེམས་ཤུགས་ཡོད་ལབ་པ་ར་ཅིག་ཡིན་ན་རོ། འདི་སེམས་ཤུགས་འདི་རྫུན་མ་རེད་ད། ཕྱོགས་རིས་ཀྱི་སེམས་ཤུགས་རེད། ཕྱོགས་རིས་ཀྱི་སེམས་ཤུགས་རོ། གྲོས་ཚོགས་ནང་ལོགས་ལ་རོ་ལྟ་གི་མེད་པ་དེ་ང་ཚོ་ད་ལྟ་ཁྱོད་དེ་ཁྱོད་རང་ཚོ་གི་ལ་དེ་ཡ་སྲིད་སྐྱོང་འདི་རོ། གྲོས་ཚོགས་ལྟ་གི་མེད་པ་དང་། རེད་བ། མི་ལན་ག་ས་ཀ་རོར་30་དང་ཀ་རོར་170་ནོར་འགྲོ་ཡ་དེ་ཚོ། ཀ་རོར་30་ལ་170་ཡིན་ན་ཅིག་ལབ་ཡོད་དོ། མཐོང་ཡ་མི་འདུག་ད་ལ་དེ་གྲོས་ཚོགས་ནང་ལོགས་ལ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ཀྱིས་དེ་འདྲའི་གསལ་པོ་ཅིག་གསུངས་སོང་བ། འདི་ལྟ་གི་མེད་པའི་རྟགས་རེད་བ། རེད་བ། སྲིད་སྐྱོང་གི་སློབ་ཡོན་དང་། སྲིད་སྐྱོང་གི་བྱ་དགའ་གཉིས་བར་ལ་ནོར་བསྡད་ནས། དེ་འདྲའི་གི་དཀའ་ངལ་བཟོས་ཏེ་དེ་འདྲའི་བོད་གཞུང་ལ་དོ་སྣང་ཁོ་རང་མི་འདུག་བ། ངས་དོན་དག་རྡོག་རྡོག་འདི་ལབ་དགོས་རེད་ད། ཁྱོད་རང་ཚོ་ལོ་20་སློབ་སྦྱོང་ཕ་གིར་ཞབས་ཕྱི་ཞུས་ཡོད་ན་འདྲ། ལོ་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན། ཁྱོད་རང་གི་ཕོན་ཁ་པར་གཅིག་པོ་ཅིག་ལ་བསམ་བློ་བཏང་བ་ར་ཅིག་ཡིན་ན་ད། ཁ་པར་ལག་ཐོག་ཁ་པར་ལ་བསམ་བློ་བཏང་བ་ར་ཅིག་ཡིན་ན། ལོ་10་སྔོན་གྱི་ལག་ཐོག་ཁ་པར་འདི་དང་ལོ་ད་ལྟ་གི་ལོ་10་རྗེས་ཀྱི་ལག་ཐོག་ཁ་པར་གཉིས་ལ་རོ། ས་དང་གནམ་ཁྱད་པར་ཤོར་ཚར། འདི་ཡིན་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་འདི་ལོ་10་གི་ནང་ལོགས་ལ་རོ་ཡར་རྒྱས་ཚད་ལས་བརྒལ་བ་འགྲོ་ཚར། ད། ཡར་རྒྱས་ཚད་ལས་བརྒལ་བ་བཏང་བཞག་རྒྱུ་གི་སྲིད་སྐྱོང་བློ་བཟང་སེང་གེ་གིས་ཡར་རྒྱས་ཚད་ལས་བརྒལ་བ་བཏང་བཞག་རྒྱུ་འདི་འདི་སྤེན་པ་ཚེ་རིང་ལ་ཨབ་ཌེ་ཊི་ཡོད་མ་རེད། སོཕ་ཝེར་འདི་ད་ཕོན་དང་མ་སོང་ན་སོཕ་ཝེར་འདི་ཨབ་ཌེ་ཊི་བྱས་ཡོད་མ་རེད། སྤེན་པ་ཚེ་རིང་ཕར་སླེབས་པ་དང་ཟླ་བ་3་གྱི་ནང་ལོགས་ལ། དོན་དག་རྡོག་རྡོག་འོ་འདི་རེད་ད། སྤེན་པ་ཚེ་རིང་དངོས་གནས་ཁོ་རང་ཨབ་ཌེ་ཊི་ཡོད་མ་རེད་ད། ལོ་10་གི་ནང་ལོགས་ལ་ཞེ་པོ་ཞབས་ཕྱི་ཞུས་ཡོད་དམ་མེད་དམ་མང་པོ་ཅིག་ཤེས་ན་འདྲ་མ་ཤེས་ན་འདྲ་རོ། ཕོན་ཨབ་ཌེ་ཊི་མེད་སྐྱོ་ཅིག་ཆགས་རེད། སྲིད་སྐྱོང་བློ་བཟང་སེང་གེ་མཁྱེན་ནས། བོད་གཞུང་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། ཤེས་ཡོན་གྱི་ཆ་ནས་ཡིན་ན་འདྲ་རོ། དགོན་སྡེ་ཁག་ལ་རོ། ཨ་ནི་ཆོས་ཕྱོགས་ཀྱི་ཆ་ནས་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་གི་རོ་དངོས་གནས་མཚན་སྙན་གྲགས་ཀྱི་ཆ་ནས་ཡིན་ན་འདྲ་རོ། ཚང་མ་གནམ་ལ་སྐྱེལ་བཞག་ཡོད་རེད་ད། གནམ་ལ་ཡར་སྐྱེལ་བཞག་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་འདི་ནས་འགོ་ཚུགས་རོ། ད་ག་རང་ལ་བསྡད་དེ་འདུག་འདི་ནས་འདི་བར་ལ་ཨབ་ཌེ་ཊི་མང་པོ་ཞེ་པོ་ཆགས་ཚར་རེད་ཡ། ཚར་ཁ་ཤས་ཅིག་ཨབ་ཌེ་ཊི་ཆགས་ཚར། འདི་ཨབ་ཌེ་ཊི་འདི་མེད་ནས་ད་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལོ་10་གི་རྗེས་ལ་ཕར་འཐེན་འགྲོ་གི་འདུག་སྲིད་སྐྱོང་གི་དཀའ་ལས་བརྒྱབ། སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་བློ་བཟང་སེང་གེ་གི་དཀའ་ལས་བརྒྱབ་ནས་རོ་ལོ་10་རིང་ག་ལ་ཡར་སྐྱེལ་རྒྱུ་འདི། སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ག་བྱེད་དགོས་རེད། ད་སྤེན་པ་ཚེ་རིང་ག་རེ་བྱེད་དགོས་རེད། དོན་དག་རྡོག་རྡོག་སྲིད་སྐྱོང་ལབ་རེད་མ་གཏོགས་ད་རོ། ངེད་ཀྱིས་སྲིད་སྐྱོང་ལབ་དུས་ཙམ་པ་ལ་རོ་ང་རང་གིས་ངོས་ལེན་ག་བྱས་ནས་བྱེད་ཀྱི་ཡོད་ལབ་ནས་ཡང་ཁྱེད་རང་ཚོ་གིས་སྲིད་སྐྱོང་མ་ལབ་མང་པོ་ཅིག་ལབ་ཀྱི་འདུག་སྲིད་སྐྱོང་ལབ་ཡ་དེ་ངེད་ཀྱིས་ག་རེ་བྱས་ནས་ལབ་ཡོད་ན་ང་རྟགས་གཏམ་འདི་རེད་རོ། རྒྱལ་བ་སྐུ་ཕྲེང་བདུན་པ་གིས་གོང་ས་མཆོག་ལ། གོང་ས་མཆོག་གིས་མ་འདི་ལ་གནང་བཞག་རྒྱུ་དེ། སྲིད་སྐྱོང་བློ་བཟང་སེང་གེ་ལ་གནང་བཞག་རྒྱུ་དེ་ད་རེས་ནས་བཟུང་རྒྱལ་བ་སྐུ་ཕྲེང་བདུན་པ་གི་རྟགས་གཏམ་དེ་ད་ཁྱེད་རང་ཡིན་ད། སྲིད་དབང་སྲིད་ཀྱི་ཐོག་ནས་ད་ཁྱེད་རང་ཡིན་ད་ལབ་ནས་སྲིད་སྐྱོང་བློ་བཟང་སེང་གེ་ལ་གནང་། སྲིད་སྐྱོང་བློ་བཟང་སེང་གེ་གིས་འདི་རྟགས་གཏམ་དེ་སྤེན་པ་ཚེ་རིང་ལག་པ་ལ་སླེབས་ཚར་དུས་ཙམ་པ་ལ་ཁོ་མགོ་ལ། རྒྱལ་པོ་དང་མ་སོང་ན་མགོ་ལ་ཞྭ་མོ་སུས་གྱོན་ཡོད་ན་འོ་འདི་རྒྱལ་པོ་ལ་ངོས་འཛིན་བྱེད་ཡ་རེད། རོ། འདོད་པ་ཡོད་ན་འདྲ་མེད་ན་འདྲ། འདི་བྱས་ནས་ངའི་སྲིད་སྐྱོང་འདི་འདི་ལབ་ཀྱི་ཡོད་ད། འདིའི་རྒྱུ་མཚན་ལ་བརྟེན་ནས་གཞན་པ་ང་སྤེན་པ་ཚེ་རིང་ལ་གང་དགོས་ཅིག་ལབ་དགོས་མི་འདུག་ཁོ་སྲིད་སྐྱོང་མིན་པ་ར་བྱས་ཡིན་ན་ཁོ་སྒེར་པ་མི་གཅིག་ལ་ང་ག་རེ་ལབ་དགོས་རེད། ག་བྱས་ནས་ལབ་དགོས་རེད། ང་ལབ་ཡག་གི་དབང་ཚད་ག་རེ་ཡོད་རེད། རོ། ང་ལ་ཚུར་ནི་གང་དགོས་ཅིག་ལབ་མ་སོང་། ང་ལ་ལབ་ཡག་གི་དབང་ཚད་ཡོད་མ་རེད། ཁོ་སྲིད་སྐྱོང་ཡིན། ཁོ་རྐུབ་བཀྱག་འདི་ག་ལ་བསྡད་ཚར་དུས་ཙམ་པ་ལ་ངེད་ཀྱི་ལབ་ཡག་གི་དབང་ཚད་དེ་བེད་སྤྱོད་བྱས་ནས། རེད་བ། ཁོ་མི་མང་གི་ཨ་ནི་འཐུས་མི་ཅིག་ཡིན་དུས་ཙམ་པ་ལ། མི་མང་ལ་ཞབས་ཕྱི་ཞུ་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ། དེ་བྱས་ནས་ངས་ལབ་ཡག་གི་ཐོབ་ཐང་དེ་100%་ནས་100་ལེན་གྱི་ཡོད། རེད་བ། གཞན་པ་ང་ལབ་ཡག་གི་ཐོབ་ཐང་ཡོད་མ་རེད་བ། མི་སྒེར་པ་ཅིག་ལ། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་། རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་། བོད་གཞུང་སྲིད་སྐྱོང་བློ་བཟང་སེང་གེ་གིས་ལོ་10་ཡར་ཁྲིད་བཞག་རྒྱུ་དེ། སོཕ་ཝེར་ཨབ་གྲེ་ཌི་བྱེད་རྒྱུ་དེ་ད་ལྟ་ཡི་བར་ལ་མ་རེད་བ། བེད་སྤྱོད་བཏང་བསྡད་བསྡད་ཡོད་རེད་ད། མ་ལོ་10་མར་འཐེན་ནས་ ཁོ་རང་མགོ་ག་བ་ནས་བཙུགས་ཡིན་ན་འོ་འདི་ནས་མགོ་བཙུགས་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་གྱོང་དེ་ང་ཚོ་བོད་པ་ལ་རག་གི་རོ། བོད་སྤྱི་པ་ལ་རག་གི་རོ། ཟླ་བ་3་གྱི་ནང་ལོགས་ལ་རྙོག་དྲ་ག་ཚོད་བྱུང་སོང་། སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་བར་དུ་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་པའི་གི་འགན་བཞེས་ནས་ད་ལྟ་བར་དུ་ང་ཚོ་ལ་ག་ཚོད་དཀའ་ངལ་འཕྲད་སོང་། རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་གཞུང་གི་རྒྱལ་བ་རིན་པོ་ཆེ་གི་ཨོ་ཕིས་ནང་ལོགས་ལ་སྐུ་ངོ་བྲོས་དགོས་ཡ་དེ་འདྲ་བཟོས་སོང་བ། སྐད་འབོད་བརྒྱབ་ནས། རོ། ཁོ་རང་གིས་བོད་གཞུང་གི་ལས་ཀ་བྱེད་ནས་རེད་ད། རོ། སྤྱི་འཐུས་ནང་ལོགས་ལ་ཁོ་རང་ལ་བྲོས་འགྲོ་དགོས་ཡ་དེ་འདྲ་ཆགས་སོང་བ། ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཁོ་རང་བྲོས་དགོས་ཡ་དེ་འདྲ་ཆགས་སོང་བ། རྙོག་དྲ་དེ་འདྲ། རོ། རྡ་རམ་ས་ལ་ལ་རོ། ད་ལྟ་བར་དུ་བྱུང་མ་མྱོང་བའི་འགོ་དང་པོ་དར་ནག་ཚོགས་པ་གིས་བཙུགས་ཡིན་པ། སྐད་འབོད། རོ། ཁ་མཆུ་ཨང་20་ལ་ནི་རོ། ག་ཚོད་བོད་པའི་ནང་ལོགས་ལ། ཁ་མཆུ་ཨང་20་ལ་ནི་མགོ་ཚོས་ཀྱི་ཡོད་ན་ཚོས་ཀྱི་མེད་མདོག་མདོག་བྱས་ནས་རོ། ཁྱེད་རང་ཚོ་སྤེན་པ་ཚེ་རིང་སྤུན་ཉེ་ཆེ་རེད། སྤུན་ཉེ་ཆེ་རེད་ལབ་ནས་རོ། མགོ་ཚོས་ཀྱི་ཡོད་ན་ཡང་ཚོས་ཀྱི་མེད་མདོག་མདོག་བྱས་ནས་ཁྱོད་ཚོ་མ་པིན་བྱས་ནས། སྲིད་སྐྱོང་གི་ཡི་གེ་ནང་ལ་ཡག་ག་འདྲས་བཀོད་ཡོད་པ་ནང་བཞིན་མ་པིན་ཡིན་ལབ་དུས་ཙམ་པ་ལ་ཁྱོད་ཚོ་མགོ་ཚོས་ཀྱི་ཡོད་ན་ཡང་ཚོས་ཀྱི་མེད་མདོག་མདོག་བྱས་ནས་རོ། ཅི་ཡིན་པ་ཁྱོད་ཚོ་ལས་ཀ་མང་པོ་བྱེད། རོ། ཁྱོད་རང་ཚོ་གི་ཆབ་སྲིད་རྩེད་དེ་ངའི་རྒྱབ་ལོགས་ལ་ཞེད་སྣང་ཚ་བོ་དེ་ཚོ་སྲིད་སྐྱོང་གི་ཁ་ནས་ཚིག་འདི་ཐོན་གྱི་མེད་བ། སྲིད་སྐྱོང་བློ་བཟང་སེང་གེ་གི་རོ་ཁ་ནས་ཚིག་འདི་ཐོན་ཐུབ་ཀྱི་མེད་བ་དེ་ཁྱོད་རང་ཚོ་གི་ཧ་གོ་ནས་བཏང་ཡིན་པ། ངོ་རྒོལ་རྒྱག་ག་དང་ག་རེ་བྱེད་ཡིན་པས། རོ། དོན་དག་རྡོག་རྡོག་ཁྱོད་རང་ཚོ་གི་མི་མང་པོ་ཅིག་གི་མགོ་མ་ཚོས་མཁན་མང་པོ་ཅིག་གི་སྙིང་རྗེ་སྤེན་པ་ཚེ་རིང་དཔེ་མང་པོ་མྱངས་སོང་སྙིང་རྗེ་ལབ་ནས་དུས་ཚོད་ཅིག་ལ་ངེད་ཀྱིས་ལབ་ཡིན། རོ། ལག་ལེན་བསྟར་མེད་ད། ཁྱེད་རང་ཚོ་སྙིང་རྗེ་སྙིང་རྗེ་ལབ་ནས་སྙིང་རྗེ་གི་འོས་ཤོག་བླུག་རྒྱུ་དེ་འདི་རེད་ད། ལས་ཀ་ག་རེ་བྱེད་ཀྱི་འདུག་སྙིང་རྗེ་འོས་ཤོག་བླུག་རྒྱུ་དེ་གི་མི་མང་ག་རེ་བྱེད་ཀྱི་འདུག་རོ། དོན་དག་རྡོག་རྡོག་འདི་རེད། ད་འདོད་ཁྱོད་ཚོ་གིས་གཅིག་བཤད་འགྲོ་བསྡད་ན་ར་ང་སྙིང་རྗེ་གི་འདུག་དངོས་གནས་ཁོ་རང་རེད། ད་ང་ཧང་སང་གི་འདུག་ཧོན་འཐོར་གི་འདུག་རོ། བོད་ལ་ཤ་ཞེན་མེད་པའི་གི་རྒྱུ་མཚན་གཙོ་བོ་དེ་ངས་འདི་འདྲས་མཐོང་གི་འདུག་ཁྱོད་རང་ཚོ་ལ། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།